ལགས་སོ། ཨ་ནི་དབུ་འཛུགས་ཞུ་གི་ཡིན། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་དེ་སྐྱབས་རྗེ་མི་འགྱུར་རིན་པོ་ཆེ་ལྷན་རྒྱས་ང་ཚོ་སེམས་ཀྱི་བསྟི་གནས་ཀྱི་ཤེས་ཡོན་སྒང་ལ་བཀའ་མོལ་ཞུ་ཡ་ཡིན། དེ་རིང་ངའི་ཕྱག་རོགས་དངོས་གྲུབ་ལགས་དང་ནོར་བུ་ལགས་ང་རང་ཚོ་གསུམ་རིན་པོ་ཆེ་ལྷན་རྒྱས་བཀའ་མོལ་ཞུ་ཡ་ཡིན། རིན་པོ་ཆེ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་དེ་རིང་གཟིགས་པ་ཆེན་པོའི་ཐོག་ནས་ང་ཚོའི་མུན་སེལ་གྱི་དྲ་ལམ་སྒང་ལ་བྱོན་གནང་བ་དང་དུས་ཚོད་བཏང་གནང་བ། ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་སྐུ་ཁམས་བཟང་། དེ་རིང་དེ་སྐྱབས་རྗེ་དངོས་གྲུབ་ལགས། གནང་འདུག་གནང་འདུག་ལགས་སོ། ལགས་སོ། རིན་པོ་ཆེ་དེ་རིང་ང་ཚོ་ད་མུན་སེལ་གྱི་རིན་པོ་ཆེ་ད་གདན་འདྲེན་ཞུས་བཀའ་མོལ་གཙོ་བོ་ཞུ་ཡ་དེ་ད་ཤེས་ཡོན་སྒང་ལ་ཡིན། ཤེས་ཡོན་དང་འབྲེལ་བ་ཡོད་ཅེས་དམིགས་བསལ་རིན་པོ་ཆེ་ད་སེམས་ཀྱི་བསྟི་གནས། སྙིང་གི་བསྟི་གནས། སྙིང་གི་བསྟི་གནས་དགོངས་དག་སྙིང་གི་བསྟི་གནས། སྙིང་གི་བསྟི་གནས་ཀྱི་སློབ་གྲྭ་ཅིག་བཙུགས་གནང་ཡོད་རེད། ཨ་ནི་དང་པོ་རིན་པོ་ཆེ་ཤེས་ཡོན་ལ་ཐུགས་སྣང་ག་འདྲས་བྱུང་ཡོད་མེད་དང་། དམིགས་བསལ་ད་སྤུ་གུ་གི་ཤེས་ཡོན་དང་འདི་ནས་སྙིང་གི་བསྟི་གནས་སློབ་གྲྭ་བཙུགས་གནང་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ན། དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་ན་ཞུ་ནའི་རེད། སློབ་གྲྭ་དེའི་གི་ད་སྤུ་གུ་ཚོ་དེ་ནང་ལོགས་ལ་ཐོན་དུས་ནི་དུས་རབས་21་གི་མི་ཅིག་ཆགས་ཡག་གི་རེ་བ་ཆེ་ལོས་ཡིན་ན། སྤྱིར་བཏང་གི་ད་དེ་གའི་ང་ཆུང་ཆུང་ལོ་7་8་སྐབས་ལ་ང་ཚོ་ལུང་པར་སློབ་གྲྭ་ཆུང་ཆུང་ཞིག་བྱུང་བ་རེད། ད་སློབ་གྲྭ་དེ་ནང་ལ་ཡ་འགྲོ་ན་ཡག་པོ་འདུག་ཟེར་ངའི་གི་སྤོ་བོ་ལགས་གསུངས་ཟེར་ན་ངས་འགྲོ་མེད། ག་རེ་ཟེར་ན། དེ་སློབ་གྲྭ་ནང་ལ་སྤུ་གུ་ཆུང་ཆུང་ཕྱིན་སོང་བ་ཡིན་ན་སྤུ་གུ་དེ་པཱ་ལགས་ཆགས་ནས་ནི་ཅིག་ཆང་མང་པོ་འཐུང་ཡས་རེད། འཁྲུག་པ་ཚ་བོ་ཆགས་ཡས་རེད། དེ་འདྲ་ཆགས་འགྲོ་གི་རེད། དེ་འདྲའི་ཅིག་སེམས་ནང་ལ་ཡ་ད་སློབ་གྲྭ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་བཙུགས། སློབ་སྦྱོང་ཡག་པོ་ཅིག་བྱས་ཐུབ་ཡ་དེ་གལ་ཆེན་པོ་རེད་ཟེར་སེམས་ནང་དེ་འདྲ་ཡོད་རེད། ནི་ཕྱིས་སུ་དགོན་པ་ནང་ལ་འགྲོ། དེ་ནི་དགོན་པ་ནང་གི་སྤྱིར་བཏང་གི་བཤད་རྒྱུན་གྱི་ནམ་རྒྱུན་སྲོལ་རྒྱུན་སློབ་སྦྱོང་སོགས་སྤྱིར་བཏང་དཔེ་ཡག་པོ་ང་ལ་ཡ་གོ་སྐབས་བྱུང་བ་རེད། དེ་ནི་ལྷག་པར་དུ་ང་གི་པཱ་ལགས་དང་ཨ་ནི་འཇམ་མགོན་རྡོ་རྗེ་འཆང་ཏཱའི་སི་ཏུ་རིན་པོ་ཆེ་སལ་ཆེན་རིན་པོ་ཆེ་བླ་མ་མང་པོ་སྐུ་མདུན་ནས་ད་སྒོམ་ཉམས་ལེན་གྱི་མྱོང་ཁྲིད་ཟེར་གྱི་གསུང་སྟངས་དེ་མ་འདྲ་བ་དཔེ་ཡག་པོ་ཅིག་ཡོད་རེད། ད་དེ་འདྲས་ཀྱི་ཐོག་ནས་བསམ་བློ་ཅིག་བཏང་། དེ་ནས་2001་ནས་འཛམ་གླིང་ག་ས་ག་ལ་འགྲོ་ནས་སྤྱིར་བཏང་གི་འཛམ་བུ་གླིང་འདི་ཐོག་ལ་ཡོད་པའི་ཤེས་ཡོན་གྱི་ད་སྲིད་བྱུས་འདྲ་མི་འདྲ་མང་པོ་ཡོད་པ་ཡིན་པས་དེ་ཚོ་ལ་ཡ་ཅིག་ཡ་མ་ལྟ་རྟོག་བྱེད་ཡ་དང་དེ་འདྲའི་ཐོག་སློབ་གྲྭ་ཁག་ལ་ཡ་འགྲོ་གྲོས་བསྡུར་བྱེད་དེ་འདྲ་བྱེད་འོང་དུས་ད། དཔེར་ན་དེང་སང་Harvard University་དང་Oxford་ལ་སོགས་པ་འཛམ་བུ་གླིང་ལ་དཔེ་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ཡིན་ན་ཡང་མང་པོ་གཅིག་གི་ད་ག་རེ་ཟེར་དགོས་རེད། ད་ལྟ་cognitive base་ད་ག་རེ་ཟེར་དགོས་རེད། འདུ་ཤེས་སེམས་ཀྱི་རྒྱུ་མཚན་ལྟ་བ་ཐོག་ནས་ཤུགས་ཆེན་པོ་གཅིག་གཞིར་བཞག་བྱས་ནས་དེ་མ་གཏོགས་ཡང་གཅིག་མྱོང་བ་དང་ཚོར་བ་དང་དེ་ནས་ཉིན་རེ་མི་ཚེ་ནང་ལ་ཡང་སྦྱར་ཡའི་སྐོར་དེ་ནས་མང་པོ་ཅིག་ཞེ་དྲག་ཡོང་གི་ཡོད་མ་རེད། དེ་སྤྱིར་བཏང་དེང་དུས་ཀྱི་ཤེས་ཡོན་གྱི་ཐོག་ནས་དེ་འདྲའི་གི་མཁས་དབང་མང་པོ་ཅིག་ཞིབ་འཇུག་བྱས་འོང་དུས་ཁོང་ཚོ་གི་ཡ་ད་ང་ཚོ་གི་དེང་དུས་ཀྱི་ཤེས་ཡོན་དེ་ཅིག་བསྒྱུར་ཡ་དེ་གལ་ཆེན་པོ་རེད་འདུག་དེ་ཡིན་དུས་EQ་དང་IQ་ཟེར་ནས་ཕྱི་རྒྱལ་གྱི་ལབ་ཡོད་རེད་བ། དེ་ཡིན་དུས་དེ་འདྲའི་IQ base་གཅིག་པོ་མ་ཡིན་པ་EQ emotional་དང་དེ་ག་ནང་བཞིན་གྱི་ཉིན་རེའི་མི་ཚེ་ནང་ལ་ཡང་ལག་ལེན་དང་ད་མང་པོ་ཅིག་ཆ་མང་པོ་ཞིག་ཡོད་དུས་ཆ་ཚང་ཅིག་ཡོང་ཐུབ་ན་དཔེ་ཡག་པོ་འདུག་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ད་འདི་ནུབ་ཕྱོགས་ལ་དང་པོ་ནས་དེ་འདྲ་ཅིག་བཟོ་ཡ་ལ་དཀའ་ལས་ཡོད་ས་རེད། དེ་ནི་ད་ངའི་བལ་ཡུལ་ལ་ང་ཚོ་དེ་ནང་ལ་ད་ལྟ་སློབ་གྲྭ་བཙུགས་ཡོད་མ་རེད། ཨིན་ཇི་སྐད་ལ་Abiding Heart་ཟེར། ད་བོད་སྐད་ལ་སྙིང་གི་ལྟེ་གནས་ཟེར་འདྲ་བོ་ཅིག་དེ་འདྲ་ཅིག་ཡ། ད་དེ་ལ་ཡ་ད་ལྟ་ཤེས་ཡོན་གྱི་ད་ཅིག་སློབ་རིམ་འདི་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་ད་ལྟ་རིམ་པ་རིམ་པ་ཅིག་བཟོ་ཡོད། ད་འདི་ནང་ལ་ཡ་དེང་དུས་ཀྱི་སློབ་སྦྱོང་དང་གཅིག་དེ་ནས་ང་རང་ཚོ་ནང་ཆོས་ནང་ལ་ཡོད་པའི་ད་ལྟ་བ་སྒོམ་པ་སྤྱོད་པ་ལྟ་བ་ཟེར་དུས་གཙོ་བོ་ད་ལྟ་རྒྱུ་མཚན་ཡོད་པའི་ཐོག་ནས་བསམ་བློ་བཏང་ཡག་གི་ཐོག་ནས་འགོ་ཚུགས་ཡ། སྒོམ་པ་ཟེར་ན་མྱོང་བ་དང་ཚོར་བའི་ཐོག་ནས་འགོ་ཚུགས་ཡ། སྤྱོད་པ་ཟེར་དུས་ཉིན་རེ་མི་ཚེ་ནང་ལ་ལག་ལེན་བསྟར་ནས་མི་སྐྱིད་པོ་ཅིག་དང་བཟང་པོ་ཅིག་ཆགས་ཡ། ད་འདི་གསུམ་འཛོམས་པ་ཡིན་ན་སློབ་སྦྱོང་དུ་དཔེ་ནུས་པ་ཆེན་པོ། མི་དེ་ཡང་ནུས་པ་ཆེན་པོ་ཅིག་དང་། ཡང་མི་དེ་ཡང་ཞི་བ་བདེ་བ། མི་དེ་ཡང་ཅིག་སྤྱི་ཚོགས་ལ་ཕན། ང་རང་ལ་ཕན། ད་དེ་འདྲ་ཅིག་ཆགས་ཀྱི་རེད་བསམ་འདུག་ལགས་སོ། རིན་པོ་ཆེ་སློབ་གྲྭ་དེ་ད་བཙུགས་གནང་དུས་དགོངས་པ་བཞེས་དེ་ད་ ང་ཚོ་ནམ་རྒྱུན་བཀའ་མོལ་ཞུ་དུས་འདི་head and heart and hands སྒང་ལ་དེའི་སྒང་ལ་ལག་ལེན་བཏང་ཡ་རེད་བ། དེ་ཡིན་དུས་ང་ཚོ་གང་ག་ལོ་སློབ་གྲྭ་དེ་ནང་འགྲོ་བའི་གོ་སྐབས་ཡོང་གི་མ་རེད་བ། དེ་ཡིན་དུས་བོད་རིགས་ཁྱིམ་ཚང་ཅིག་ནང་ལོགས་ལ་ཡང་འདི་ལག་བསྟར་བཏང་ཡ་སྒང་ལ་དེ་རིང་ང་རང་ཚོ་བགྲོ་གླེང་འདི་རིན་པོ་ཆེ་ག་ཞུ་རེད། ད་སྙིང་ཐོག་ནས་ཞུ་ནས་རེད། སེམས་ཞུ་ནས་འགྲིག་རེད་བ། སེམས་དང་སྙིང་ཐོག་ནས་ཅིག་ལྟ་བ་ཐོག་ནས་བྱས། ངས་ཡང་ང་རང་ཡང་སློབ་གྲྭ་མང་པོ་འགྲོ་ནས་ཁོ་རང་ཚོའི་ཐབས་ལམ་དེ་སྙིང་པོ་བྱས། དེ་ནས་དངོས་གྲུབ་ལགས་ད་བཟོ་རིག་པ་ཕྱག་ལས་གནང་གི་ཡོད། དེ་ནས་དངོས་གྲུབ་ལགས་ཕྱོགས་ནས་ད་ཉམས་ལེན་ཟེར་ནས་རེད། ལག་བསྟར་ཞུ་ནས་རེད། ཅིག་ག་ཞུ་རེད། ད་ལག་རྩལ་ཐོག་ནས་ཞུ་ནས་རེད། དེ་འདྲས་བྱས་ནས་ང་ཚོ་ཕྱོགས་མི་འདྲ་བ་གསུམ་ཐོག་ནས་བགྲོ་གླེང་ཅིག་ཞུས་ན་བསམ་བྱུང་། དངོས་གྲུབ་ལགས་ཁྱེད་རང་གི་ཕྱག་ལས་ངའི་རིན་པོ་ཆེ་དངོས་གྲུབ་ལགས་ད་མུན་སེལ་ངའི་ཕྱག་རོགས་རེད། ནི་ང་གཉིས་ཐོག་མ་དང་པོ་འཆར་གཞི་དེ་མུན་སེལ་བཟོས་དུས་ཚོགས་པ་དེ་ཚོ་བཟོས་དུས་ཅིག་བོད་རིགས་ཕྲུ་གུ་ཚོ་ལ་སྐད་ཡིག་ཡར་རྒྱས་བཏང་ཡག་གི་དམིགས་ཡུལ་ཅིག་སེམས་ནས་བྱས་པ་ཡིན། ཁོ་རང་འཕྲུལ་ཆས་ཐོག་ལ་མཁས་པོ་ཡོད་དུས་ད་ང་ཡང་ཅིག་ང་གཉིས་གཉིས་ཀ་སྤྱིར་བཏང་སྐད་ཡིག་དགའ་པོ་བྱས། ཡིན་ན་ཡང་ངའི་གི་མི་མཐུན་སྒྲིལ་བཟོས་མ་དེ་ང་འཕྲུལ་ཆས་ཐོག་ནས་ལག་ལེན་ཞེ་དྲག་ནུས་པ་མེད་དུས་ནི་ཁོ་རང་མཉམ་པོ་མཉམ་དུ་ཕྱག་རོགས་ཞུས་ནས་ཁོ་རང་འཕྲུལ་ཆས་དེ་བེད་སྤྱོད་བཏང་ན་གནད་འགག་དཔེ་ཆེན་པོ་རེད་ཤག་འདི་ཡིན་དུས་དངོས་གྲུབ་ལགས་དང་པོ་ཡིན་དངོས་གྲུབ་ལགས་སོ་སོ་ངོ་སྤྲོད་ཅིག་བིག་བིག་གནང་དང་རིན་པོ་ཆེ་དང་གཟིགས་མཁན་ཚང་མ་ལ། ལགས་སོ། ཡ་ད་ངའི་མིང་བསྟན་འཛིན་དངོས་གྲུབ་བྱས། ཨ་ནི་ང་དེ་དེ་འདྲ་ད་དེ་ནི་ཐོག་མར་བོད་ཁྱིམ་སློབ་གྲྭ་ནས་ཐོན་རྒྱུ་ཡིན། དེ་ནས་ད་དེ་ནས་སློབ་གྲྭ་དེ་མཐོ་རིམ་སློབ་གྲྭ་དེ་ཨ་རིར་བྱས། དེ་ནས་ཨ་ནི་དེ་ནས་ང་ཚོའི་ད་ལྟ་ཨ་རིའི་ནང་ལོགས་ལ་ཚོང་འབྲེལ་ཚོགས་པ་ཆེ་ཤོས་ད་ལྟ་ཨིན་ཊེལ་དེ་འདྲས་ལ་ད་ལྟ་ལས་ཀ་བྱེད་ཀྱི་ཡོད། ཨ་ནི་ལས་ཀ་དེའི་དོ་སྣང་དེ་དེ་རེད། བཟོ་རིག་པའི་ལས་ཀ་བྱེད། སོཕ་ཊི་ཝེར་ཨིན་ཇི་ནི་ཡར་བྱེད། འདི་ནང་བཞིན་གྱི་ད་ལྟ་ཡང་ཨིན་ཇི་ནི་ཡ་རིང་གི་ད་ལྟ་དེ་འདྲས་དང་འབྲེལ་བ་ཡོད། ཨ་ནི་ད་ལས་ཀ་བྱེད་ཡོང་གི་ཡོད། ཨ་ནི་ཡང་ཨ་ནི་ང་ཚོ་ད་ལྟ་དེ་དེ་ལ་སྒྲིག་གཞི་ཤོང་སྒྲིག་གཞི་གསུངས་པ་ནང་བཞིན་དེ་ད་ལྟ་མུན་སེལ་འགོ་བཙུགས་ཡས་དེ་ང་རང་ཚོ་ཐོག་མ་དེ་ད་ལྟ་སྐད་ཡིག་ལ་དོ་སྣང་བྱས། དེ་ནས་ཡང་སྐད་ཡིག་སྦྱང་སྟངས་ཡང་དཀའ་ངལ་མང་པོ་ཞིག་ཡོད་དུས་ཙམ་པ་ཨ་ནི་དེ་འདྲའི་སྐོར་ལ་ཡང་ཐབས་ལམ་འདྲ་ག་འདྲ་ཡོད་འགྲོ་ཞེ་ན་ཨེ་འདྲའི་བསམ་ཚུལ་སྐོར་ལ་ཨ་ནི་ང་ཚོ་དེ་འདྲ་མུན་སེལ་དེ་ཚོགས་པ་དེ་འགོ་བཙུགས་ཡིན། ལགས་རེད། དེ་ཡིན་དུས་ཅིག་རིན་པོ་ཆེ་ཡིན་ན་ད་སེམས་ཁམས་ཐོག་ནས་ཤེས་ཡོན་ཟེར་ཡ་དེ་ལ་དོན་དག་གོ་བ་ག་འདྲས་ཅིག་ལ་བཞེས་ཀྱི་ཡོད་པས། རིན་པོ་ཆེ་ཁྱེད་རང་སྒེར་གྱི་ཤེས་ཡོན་གྱི་དོན་དག་ད་དམིགས་བསལ་ད་སྙིང་ཐོག་ནས་ཡིན་ནའི་རེད། ད་འཚོ་བ་ཐོག་ནས། ཡང་ང་གི་སྒེར་གྱི་ཐོག་ནས་ཤེས་ཡོན་ཟེར་དུས། ད་འདི་ངའི་གི་བསམ་ཚུལ་དེ་སྤྱིར་བཏང་གི་ནང་ཆོས་ཀྱི་ནམ་རྒྱུན་དང་འབྲེལ་བ་ཡོད་དེ་ངེས་ཤིང་། དཔེར་ན་ང་རང་ཚོ་མི་སུ་དང་སུ་ཡིན་ནའི་ལྷན་སྐྱེས་ཀྱི་ནུས་པ་དང་ཤེས་རབ་དང་དྲན་པ་དང་དེ་ནས་རྩལ་དང་དེ་ནས་ཨ་ཝེར་ནེ་སི་ཟེར་དེ་ང་ཚོ་དཔེ་ཆ་ནང་ལ་གསུང་གི་ཡོད་རེད། ད་དེ་ལ་སོགས་པ་དེ་ནས་མང་པོ་ཅིག་གི་མི་ལ་ལྷན་སྐྱེས་ཀྱི་ནུས་པ་དང་རྩལ་དང་ཤེས་རབ་ཡོན་ཏན་ཅིག་ཡོད་རེད། ཡོད་ན་ཡང་ད་འདི་གི་ལྷན་སྐྱེས་ཀྱི་རྩལ་གྱི་ནུས་པ་དེ་ཡ་མངོན་དུ་གྱུར་ཟེར། ང་ཚོ་ཟེར་ན་མངོན་དུ་གྱུར་ཟེར་དུས་ད་ཅིག་གསར་དུ་བཟོས་བཞག་པ་མ་ཡིན་པ་ང་རང་ནང་ནས་ཡོད་པ་དེ་ཅིག་མར་ཕྱི་ལོགས་ལ་ཡ་འདོན་ཐུབ་ཡ་དེ་ལ་ད་སློབ་སྦྱོང་ཟེར་གྱི་འདུག་དཔེ་མི་སྲིད་གལ་ཆེན་པོ་བྱས་ནས། སློབ་སྦྱོང་དེ་མེད་པ་ཡིན་ན་མི་གི་རང་བཞིན་གྱི་ལྷན་སྐྱེས་ཀྱི་ཤེས་རབ་དང་ནུས་པ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ད་ང་རང་གི་ཐོག་ནས་བསམ་བློ་བཏང་འོང་དུས་ད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ལགས་སེ། དངོས་གྲུབ་ལགས་ད་ཁྱེད་རང་ད་བཟོ་རིག་པའི་ཆེད་ལས་ཐོག་ནས་ཞུས་པ་ཡིན་ནའི་རེད། ཉམས་ལེན་ཐོག་ནས་ཞུས་ནའི་ལག་རྩལ་ཐོག་ནས་ཞུས་ནའི་ཤེས་ཡོན་ལ་གོ་བ་ག་འདྲས་ཅིག་བཞེས་ཡོད་པས། ལགས་སོ། ང་རང་ཉམས་མྱོང་ཆེ་བ་ཡིན་ན་ད་ལྟ་ཤེས་ཡོན་གྱི་འགྲེལ་བཤད་གཉིས་སུ་ཆགས་ཡོང་དུས། གཅིག་ང་རང་སྒེར་གྱི་ད་མི་ཚེ་ནང་ལ་ད་ཤེས་ཡོན་གྱི་ཕན་ཐོགས་ཡོང་ཡ་དང་། ཨ་ནི་དེ་འདྲ་བྱས། ཨ་ནི་གཉིས་པ་དེ་ད་ང་རང་ཡང་ངའི་ནམ་རྒྱུན་ནས་ནམ་རྒྱུན་གྱི་ལས་ཀ་ལ་ཡང་བེད་སྤྱོད་བཏང་ཡ་གི་ཤེས་ཡོན་དེ་གཉིས་ཆགས་ཡོང་འདུག་ཨ་ནི་ང་རང་ད་སོ་སོའི་སྒེར་གྱི་ཡང་མི་ཚེ་ནང་ད་ཡིན་ན་ད་ཤེས་ཡོན་ཟེར་ན་ད་སོ་སོ་གི་མི་ཚེ་ནང་ལ་ད་ག་འདྲ་རེད། ཐབས་ལམ་དུ་མང་པོ་ཞེ་པོ་ཅིག་སྟོན་ལེན་གྱི་འདུག་ཤེས་ཡོན་དེ་བརྒྱུད་ནས། སོ་སོ་ཤེས་ཡོན་དེ་གི་ད་ག་རེ་སོ་སོ་གི་ད་བསམ་བློ་བཏང་སྟངས་ཡིན་ནའི་རེད། དེ་འདྲ་ག་རེ་ཕུན་སུམ་ཚོགས་པ་ཆགས་ཡས་ཀྱི་དེ་འདྲས་ཀྱི་ཡང་དེ་འཕྲུལ་ཆས་རུ་ཆགས་ཡོང་འདུག་ཨ་ནི་རུ་ཆེ་ཨ་ནི་ ད་ལྟ་ངེད་ཀྱི་ད་ལས་ཀ་བརྒྱུད་ནས་བྱས་པ་ཡིན་ན། ཨ་ནི་ཤེས་ཡོན་དེ་དམིགས་བསལ་ད་ལྟ་ང་ཚོ་ད་ལྟ་ཚོགས་པ་དེ་ངའི་ནམ་རྒྱུན་དུ་ལས་ཀ་བྱེད་ཡས་དེ་ལ་ནི་ཤེས་ཡོན་དེ་གི་ག་རེ། ད་ལྟ་ང་ཚོ་དཀའ་ངལ་མང་པོ་ཞིག་ཡོད་ར། དཀའ་ངལ་དམིགས་བསལ་གྱི་ད་ལྟ་ང་ཚོ་ད་ལྟ་བཟོ་གྲྭའི་ནང་ལ་ལས་ཀ་བྱེད་ཡས་དང་ཨེ་འདྲའི་སྐོར་ལ། ཨ་ནི་དེ་འདྲའི་འཕྲུལ་ཆས་ཨེ་འདྲའི་མང་པོ་གསར་སྐྲུན་བྱེད་ཆེད་དུ་ཡང་དེ་འདྲའི་གི་དཀའ་ངལ་དེ་ལ་ཡང་སེལ་ཐབས་བྱེད་ཆེད་དུ་ཨ་ནི་ཤེས་ཡོན་གྱི་ད་ལྟ་སོ་སོ་གི་སློབ་གྲྭ་ནས་མར་སྦྱངས་ཡོད་ཤེས་ཡོན་དེ་ཚོ་བེད་སྤྱོད་བཏང་ནས་དཀའ་ངལ་སེལ་ཐབས་བྱེད་ཀྱི་དེ་འདྲའི་ལམ་སྟོན་བྱེད་ཆེད་ལ་ནི་ཤེས་ཡོན་རུ་ཞིག་མཐོང་གི་འདུག་ལགས། ལགས་སོ། ང་རང་སྒེར་ཞུས་པ་ཡིན་ན་ཅིག་ཤེས་ཡོན་ཐབས་ལམ་ཐོག་ནས་ཞུས་པ་ཡིན་ན། སོ་སོ་བསམ་བློ་བཏང་ནས་སོ་སོ་མི་ལ་ཕར་བཤད་ཐུབ་ཡག་གི་ནུས་པ་དེ་ལ་ང་ཤེས་ཡོན་མཐོང་གི་འདུག་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་རིན་པོ་ཆེ་དེ་མདུན་ལ་གསུང་ཡང་གསུངས་སོང་། ཡིན་ན་ངས་དེ་གོང་གི་བཅར་འདྲི་ཞུ་ཆོག་ཞེས་ཅིག་དུས་རབས་21པའི་དུས་རབས་21པའི་ནང་ལོགས་ལ་དམིགས་བསལ་སློབ་གྲྭ་མཐུན་རྐྱེན་བཟང་པོ་མ་རག་པ་ཡིན་ན། ད་དཔེ་ཞིག་མཚམས་མཚམས་དཔལ་འབྱོར་དཀའ་ངལ་ཡོད་རེད། མཚམས་མཚམས་ཕ་མ་དུས་ཚོད་དཀའ་ངལ་ཡོད་རེད། མཚམས་མཚམས་སོ་སོ་ཁོར་ཡུག་ལ་ཡོད་མ་རེད་པ། དེ་འདྲའི་གོ་སྐབས་བཟང་པོ་དེ་འདྲའི་ཁ་ཤས་ས་ཆ་ཁ་ནས་ཡོད་པ་ནང་བཞིན། དེ་ཡིན་དུས་ཁྱིམ་ཚང་ནང་ལོགས་ཡིན་ནའི་རེད། སྤྱི་ཚོགས་ཆུང་ཆུང་ཞིག་ནང་ལོགས་ལ་ད་ང་ཚོ་གསུམ་པའི་ག་ཚོད་རེད། བསམ་བློ་དེ་ཤེས་ཡོན་དེ་ག་འདྲས་ཞིག་ད་ཕུལ་ཐུབ་རེད། སྤྱིར་བཏང་གི་དེང་སང་དཔེར་ན། ད་ཤེས་ཡོན་གྱི་ཐོག་ནས་ཆེད་ལས་པ་འགའ་ཤས་དང་ངོ་མ་སྐད་ཆ་མང་པོ་གྲོས་བསྡུར་བྱས་ནས་སྐད་ཆ་མང་པོ་བྱས་མྱོང་། དེ་ཁོང་ཚོ་གིས་ད་དེ་འདྲ་ཞིབ་འཇུག་བྱས་ཡོང་དུས་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན་ནམ་རྒྱུན་གྱི་ཨ་རི་གི་སློབ་ཚན་དང་སློབ་གྲྭ་འགྲོ་སྟངས་མང་ཆེ་བ་གཅིག་པ་རེད། ད་དེ་ཅིག་མི་སུ་ཡིན་ན་ཡང་སློབ་གྲྭ་ནང་བསྡད་པའི་སྐབས་ལ་ཧ་ལམ་ཤེས་ཡོན་དེ་ཕྲུ་གུ་དེ་གཅིག་པ་ཆགས་ཀྱི་འདུག་ད་ཡིན་ན་ཡང་ཁྱད་པར་མང་ཆེ་བ་དེ་དགུན་ཁ་གུང་སེང་དབྱར་ཁའམ་དགུན་ཁ་གུང་སེང་དུས་ཚོད་ནང་ལ་ཡར་འགྲོ་འོང་དུས་ད་དེ་གི་དཔེ་ཧེ་བག་ཆེན་པོ་འདུག་དེ་རྒྱུ་མཚན་ག་རེ་ཟེར་བལྟ་འོང་དུས་གཙོ་བོ་དེ་ཕ་མ་གིས་ག་ཟེར་དགོས་རེད། མཐུན་རྐྱེན་སྦྱར་ཡ་དང་གཅེས་སྐྱོང་བྱེད་ཡ་དང་སྤུ་གུ་ལ་ཡ་ཅིག་སྤུ་གུ་ཁོ་རང་གི་བློ་དང་ཁམས་དང་མོས་པ་དང་བསྟུན་ནས་རྒྱབ་སྐྱོར་བྱེད་ཡ་ཅིག་ཡོད་ར། དེ་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། ད་དེ་འདྲ་བྱས་པ་ལ་ཡིན་ན་ཡང་ཕ་མ་གིས་སྤུ་གུ་གི་ཅིག་བློ་ཁམས་འགྲོ་སྟངས། སྤུ་གུ་གི་ཅིག་ཁོ་རང་ཤེས་ཡོན་ལ་དོ་སྣང་ག་འདྲས་ཡོང་ཡོང་འགྲོ་སྟངས་དེ་ཡག་པོ་ཅིག་ཧ་མ་གོ་ན། ད་ཡང་ང་རང་ཚོ་ཅིག་ངའི་ཕ་མ་རེད་ད། ང་ཁ་ལ་ཉན་ཨ། ཨ་ནི་སློབ་སྦྱོང་མ་བྱས་ན་ངས་དུས་ཚོད་བཏང་ཡིན་ཟེར་ན་དེ་ཕན་གྱི་མི་འདུག་དེ་འདྲ་བྱས་པ་ཡིན་ན་ཡང་སྤུ་གུ་གི་ཀླད་པ་དེ་མར་འཁུམས་ནས་ཅིག་རང་བཞིན་གྱི་ལྷན་སྐྱེས་ཀྱི་ནུས་པ། ང་རང་བསམ་བློ་བཏང་ཡས་གསར་གཏོད་ཀྱི་རྣམ་པ་དེ་མར་འཁུམས་འགྲོ་གི་ཟེར། དེ་ཡིན་དུས་ད་ཕ་མ་གིས་བསམ་བློ་ཡག་པོ་བཏང་ནས་དཔེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ང་གི་བློ་དང་ཁམས་དེ་མིག་མཐོང་དགོས་ཀྱི་ཡོད་རེད། ཅིག་དབྱིབས་དང་ཁ་དོག་དང་ཅིག་ཁོར་ཡུག་ཅིག་དང་དེ་ནས་ཅིག་དེ་འདྲ་ཅིག་མེད་ན། མ་གི་དགེ་རྒན་ཅིག་གིས་མར་ཅིག་ཚིག་གིས་གསུངས་བཞག་པ་དེ་ཞེ་དྲག་གོ་ཐུབ་མ་རེད། དཔེར་ན་འཛིན་གྲྭ་ཞིག་ནང་ལ་དེ་ཤུགས་ཞེ་པོ་ཅིག་བརྒྱབ་ནས་ཉན་ན་གོ་གི་རེད་མ་གཏོགས་དཔེ་དཀའ་ལས་ཡོད་རེད། ད་དགེ་རྒན་གྱིས་དེ་འདྲ་གསུངས་ཚར་དེ་མར་འགྲོ་ནས་དེབ་ཀློག་ཨ་ནི་དེབ་ནང་ལ་ང་རང་རང་གི་ཅིག་ཡི་གེ་དེ་ནས་རི་མོ་དེ་འདྲ་བཟོས། ད་འདི་གི་དོན་དག་དེ་འདི་དང་འདི་འབྲེལ་བ་ད་དེ་འདྲའི་འོག་ལ་དེ་འདྲའི་ཅིག་བཟོས་ནས་བསམ་བློ་ཅིག་བཏང་བ་ལ་དེ་ཁྲ་ལམ་སེམས་ནང་ལ་ཤར་གྱི་ཡོད། དེ་ཡིན་དུས་ད་མི་ཁ་ཤས་ཅིག་གིས་གང་ཡིན་གོ་མིག་གིས་མཐོང་ཡས་ཀྱི་ཐོག་ནས་སྦྱང་ཡས། ཁ་ཤས་ཚིག་གི་ཐོག་ནས་སྦྱང་ཐུབ་ཡས། ཁ་ཤས་མྱོང་བ་གི་སྒོ་ནས་སྦྱང་ཐུབ་ཡས། ཁ་ཤས་རི་མོ་ལ་བརྟེན་ནས་སྦྱང་ཐུབ་ཡས། ཁ་ཤས་ཕན་ཚུན་འབྲེལ་ལམ་ལ་བརྟེན་ནས་སྦྱང་ཐུབ། ད་དེ་འདྲ་དཔེ་མང་པོ་ཡོད་རེད། དེ་ནི་དེ་ཕ་མ་གིས་ཡག་པོ་ཅིག་ཧ་གོ་ནས་དེ་འདྲ་བྱས་ནས་སྤུ་གུ་དེ་ལ་ག་རེ་ཟེར་དགོས་རེད། དཔེ་མི་སྲིད་ཀྱི་ཡང་གནོན་ཤུགས་ཆེན་པོ་ཡང་སྤྲད་ཡ་མེད་པ་དང་། ཡང་རྦད་དེ་ལྷོད་ཡངས་མ་ཡིན་པ། ད་དེ་ཅིག་རིམ་པ་ཞིག་བྱེད་ཐུབ་པ་ཡིན་ན། སྤུ་གུ་དེ་དཔེ་མི་སྲིད་ཡག་པོ་ཞིག་ཆགས་ས་རེད་དྲན། ལགས་སོ་ལགས་སོ། རིན་པོ་ཆེ། ད་དེ་སྔོན་མ་དེ་ག་ཞུ་རེད། རིན་པོ་ཆེ་སྔོན་མ་ང་དེ་གཅིག་ངོ་སྤྲོད་གནང་བྱས་འདི་flipped classroom ཞུ་ཡ་ཡོད་རེད་པ། དེ་ཡང་ཁྱིམ་ཚང་ནང་ལ་ག་འདྲས་ལག་བསྟར་བཏང་དགོས་རེད་པས། ཨོ་དེ་རེད། ད་འདི་ནམ་རྒྱུན་ཡིན་ན་ང་རང་ཚོ་འཛིན་ཁང་ནང་ལ་དགེ་རྒན་གྱིས་མར་ཏ་ར་ར་ཅིག་གསུངས། དེ་ནི་ཚར་བ། ད་དེ་གི་དེང་སང་དེ་ཞིབ་འཇུག་གསར་པ་རེད་དོ། དེ་ཡིན་ན་ད་དེ་གཙོ་བོ་མྱོང་ཐོག་ནས་འགྲོ་ཡ་རེད། དཔེར་ན་འཛིན་ཁང་ནང་ལ་དགེ་རྒན་གྱིས་སྤུ་གུ་སློབ་ཕྲུག་དེ་ཚོ་ལ་ཡ་ཅིག་ཡང་ན་བསམ་བློ་བཏང་ཡ། ཡང་ན་ཅིག་རྩལ་སྦྱང་ཡ། ཡང་ན་ཅིག་མཉམ་དུ་ཐུན་མོང་གི་ལས་ཀ་བྱེད། ཡང་ན་གཅིག་གཅིག་ལ་བཤད་དེ་ ཕན་ཚུན་གོ་རྟོགས་སྤེལ་རེས། ད་དེ་འདྲས་ཅན་དེ་ལ་ཡང་ད་ངས་ཀྱི་དེ་ལབ་ཀྱི་ལྟ་བ་སྒོམ་པ་སྤྱོད་པ་ཟེར་དང་པོ་དེ་གི་དོན་དག་རོབ་ཙམ་ཅིག་བཤད། དེ་ནས་ཕན་ཚུན་ཉམས་མྱོང་སྤེལ་རེས་བྱས་ལ་སོགས་པ་དེ་འདྲས་ཀྱི་བཟོ་ཡས་དང་བྱས་ཡོད་ན་ཅིག་དེ་ནས་དེའི་རེ་ལེ་ཝན་དེ་གི་དེ་ཁོ་རང་ཕྲུ་གུ་དེ་གི་ཅིག་མི་ཚེ་དང་མྱོང་བ་དེ་དང་ཚོར་བ་དེ་ཚོ་ལ་ཅིག་སྦྱར། དེ་གསུམ་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན་དེ་ནི་དཔེ་མི་སྲིད་གཏིང་ཟབ་པོ། ད་དེ་གི་སློབ་སྦྱོང་དེ་ཡང་ཅིག་གཏིང་ཟབ་པོ་སྒོ་ནས་ཕྲུ་གུ་དེ་ལ་བཤད་ནས་དེ་ཡང་ལས་སླ་པོ་སྒོ་ནས་བཤད་ཐུབ་ཡ་འདྲ་བོ་དེ་ནི་ཡོང་དུ་སོང་། ད་དེ་ནང་ལ་ཕ་མ་དང་ཕྲུ་གུ་འབྲེལ་ལམ་དང་བཀའ་མོལ་མང་པོ་གནང་དགོས་རེད་པ་ཁྱིམ་ཚང་ནང་ལ། རེད། ད་དེ་ནང་ལ་ཕ་མ་ཐོག་ནས་གལ་ཆེ་ཤོས་དེ་ཕྲུ་གུ་དེ་ལ་མི་ཆེན་པོ་ཡིན་པའི་བརྩི་བ་འདྲ་ཞིག་དགོས་ཀྱི་ཡོད་རེད། ཕྲུ་གུ་དེ་དཔེ་མི་སྲིད་ཀྱི་སྤྱང་པོ་རེད། སྤྱིར་བཏང་ཕྲུ་གུ་ཟེར་མཁན་དེ་ད་ཁོ་རང་ཕྲུ་གུ་ལོ་ཆུང་ཆུང་ཡིན་དུས་ཤེས་བྱ་གསར་པ་མང་པོ་ཅིག་མ་རག་པ་རེད་མ་གཏོགས་ཕྲུ་གུ་དེ་གཏིང་ནས་དཔེ་མི་སྲིད་ཀྱི་ཅིག་སྤྱང་པོ་ཅིག་དང་བསམ་བློ་བཏང་ཤེས་མཁན་ཅིག་དེ་འདྲ་རེད་དོ། དེ་ནི་དེ་ནང་བཞིན་ཁོ་རང་མི་ཆེན་པོ་ལ་སྐད་ཆ་བཤད་པ་ནང་བཞིན་བྱས་ནས་ཕྲུ་གུ་དེ་ལ་ཡ་མི་དང་མི་སྐད་ཆ་བཤད་པ་ནང་བཞིན་བྱས་ནས་མ་དེ་འདྲ་བཤད་པ་ཡིན་ན་ཕྲུ་གུ་དེ་ཅིག་ཧ་གོ་བསྡད་མཁན། ཡང་དེ་ཡང་གལ་ཆེ་ཤོས་གཅིག་གི་ད་ཕ་མའི་གི་སྤྱོད་ལམ་དེ་གལ་ཆེན་པོ་འདུག་ཟེར་གྱི་འདུག་དེང་སང་མང་ཆེ་བ་ཅིག་ཕ་མ་དེ་ཐ་མག་འཐེན་ཡ་རྒྱག་རེས་རྒྱག་ཡ་ག་དུས་ཡིན་ན་ནང་ལ་ཡ་ཅིག་མ་བདེ་ཏིང་ངེ་ཞིག་བསྡད་པ་ཡིན་ན་དེ་ལམ་སང་ཕྲུ་གུ་གི་ཅིག་སེམས་དང་ལུས་ནང་ལ་དེ་ཅིག་བག་ཆགས་རྣམ་པ་ཞུགས་འགྲོ་གི་ཡོད་ཟེར། ཕ་མ་དེ་ སོང་ནས་དགོངས་དག་སོང་དང་། ཕ་མ་དེ་ཅིག་སྤྱོད་ལམ་རེད། ཕ་མ་གི་ནམ་རྒྱུན་ད་ཕྲུ་གུ་ཆུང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 ་ལ་ཤེས་ཐུབ་ཡ་ཤེས་དཀའ་ལས་ཁག་པོ་རེད། དཔེར་ན་ཕྲུ་གུ་ལོ་3 4 5 6 7བར་དུ་ཡིན་ན་ད་དེ་ལ་ཡ་རྣམ་པ་བསྟན་དགོས་ཡ། མཐོང་དགོས་ཡ། ཕྲུ་གུ་ཟེར་མཁན་དེ་དཔེར་ན་མི་གཅིག་གིས་རྔ་ཅིག་བརྡུང་བ་ཡིན་ན་ད་ཕྲུ་གུ་དེ་ཁོ་རྔ་བརྡུང་ཡ་དེ་ལམ་སང་དེ་དེ་ནང་བཞིན་ཅིག་བྱེད་ཡ་གི་བསམ་བློ་བཏང་གི་རེད་བ། དེ་ནང་བཞིན་དུ་ཕར་དཔེ་བསྟན་ནས། སྐབས་འགའ་ལ་ངས་དེ་ལབ་ཀྱི་ཡོད། ཁྱེད་རང་ཕྲུ་གུ་ལ་བསླབ་བྱ་མང་པོ་རྒྱག་ཡ་ཚབ་ལ་ཁྱེད་རང་བསྟན་ཟེར། མ་ཁྲིད་ཟེར། བསྟན་ན་ཡག་པོ་ཡོད་རེད་ཟེར། རེད་བ། རིན་པོ་ཆེ་དེ་སྔོན་མ་ཧར་ཝར་ཌི་ལ་ཕྲུ་གུ་སློབ་སྦྱོང་སློབ་གསོ་སྤྲོད་མཁན་བྱས་ཕྲུ་གུ་གི་ག་ཅིག་སེམས་ཁམས་སྒང་ཞིབ་འཇུག་བྱེད་མཁན་ཅིག་ཁོ་རང་འདྲས་གསུངས་འདུག་ཕ་མ་མང་པོ་ཅིག་གིས་སྐད་ཆ་དྲི་བ་དེ་དྲིས་འདུག་ཕྲུ་གུ་དེ་ཧར་ཝར་ཌི་ལ་ཡར་ག་འདྲས་ཚུད་ཐབས་བྱེད་དགོས་རེད། ཆུང་དུས་ནས་སྦྱོང་བརྡར་བྱེད་ཡ། ཁོ་རང་གི་སློབ་གསོ་གལ་ཆེ་ཤོས་དེ་ཁྱོ་ག་ཕྱིན་པས་ན་ནང་ལ་འགྲོ་ནས་སོ་སོ་བཟའ་ཟླ་དེ་ལ་བྱམས་པོ་བྱེད། འཆམ་པོ་བྱེད། ཡག་པོ་བྱེད། དེ་གི་ཕན་ཐོགས་ཆེན་པོ་ཡོང་གི་རེད། སེམས་ཁམས་ཐོག་ནས་ཞུས་ནའི་རེད། ནང་གི་འཆམ་མཐུན་ཐོག་ནས་ཞུས་ནའི་རེད། ཁྱོ་ག་བཅས་ཀྱིས་སོ་སོ་བཟའ་ཟླ་ལ་བྱམས་པོ་བྱེད་འཆམ་པོ་བྱེད་དེ་ག་རེ་དེ་གལ་ཆེན་པོ་ཡིན་པ་ག་རེ་ཡིན་རེད། དེ་གལ་ཆེ་ཤོས་ནང་གལ་ཆེ་ཤོས་ཡིན་པའི་རྒྱུ་མཚན་ཅིག་རེད། ད་སྤྱིར་བཏང་ཕན་ཚུན་འབྲེལ་བ་ཟེར་མཁན་དེ་གཙོ་བོ་དེ་ཕན་ཚུན་གཅིག་གཅིག་ལ་ཡིད་ཆེས་རེད། དེ་ནས་བརྩི་བཀུར། བརྩེ་བ་ཟེར་མཁན་དེ་ཡིད་ཆེས་དང་བརྩི་བཀུར་ཐོག་ནས་སླེབས་ཀྱི་ཡོད་རེད་བ། ད་དེ་མ་ཅིག་མེད་སོང་བ་ཡིན་ན་དེ་ནས་དཔེར་ན་དཔེ་བཞག་པ་ཡིན་ན་མི་གཅིག་ལ་ཡིད་ཆེས་མེད་པ་ཡིན་ན་མི་དེ་ག་རེ་ཡག་པོ་ཅིག་ཕར་ལྟ་དུས་ལས་ཀ་ག་རེ་མ་ག་རེ་བྱས་ན་ཡང་སེམས་པ་གཏིང་ནས་དེ་གི་ག་ཟེར་དགོས་རེད། འབྲེལ་བ་ཡག་པོ་དེ་ཡོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཕན་ཚུན་གཅིག་གཅིག་ལ་དངོས་གནས་བརྩེ་བ་དེ་ཡང་བརྩེ་བ་དེ་ཡང་གཅིག་ག་རེ་ཟེར་དགོས་རེད། དེ་ཡང་གསར་གཏོད་ཀྱི་རྣམ་པ་དེ་ཡོང་ཡས་གལ་ཆེན་པོ་རེད། ད་ངས་མང་པོ་ཅིག་དེ་འདྲའི་ཚན་རིག་པ་དེ་འདྲའི་སྐད་ཆ་བཤད་དེ་འདྲ་བྱེད་དུས། ད་བཟའ་ཚང་མང་པོ་ཅིག་དང་པོ་དཔེ་གསར་དུ་ཐུག་དུས་གཅིག་གཅིག་ལ་ཡ་དཔེ་གཅིག་བརྩེ་བ་རེད། གཅིག་གཅིག་ལ་ཡ་གུས་ཞབས་རེད། དེ་ནས་གང་འཚམ་ལོ་གཅིག་གཉིས་རེ་ཡོང་དུས་ནས་གཅིག་གཅིག་མཐོང་ན་མ་དགའ་བའི་རྣམ་པ་དེ་ཡོང་སྲིད། དེ་རྒྱུ་མཚན་ག་རེ་ཟེར་ན། མུ་མཐུད་ནས་ཕན་ཚུན་གཅིག་གཅིག་ལ་ཡ་ག་རེ་ཟེར་དགོས་རེད། བློ་དང་ཁམས་རེད། མོས་པ་རེད། བསམ་བློ་བཏང་ཚུལ་མུ་མཐུད་ནས་སྦྱང་། མུ་མཐུད་ནས་ཡར་རྒྱས་བཏང་། ལས་ཀ་འདྲ་བོ་ཡིན་ན་གསར་པ། དཔེར་ན་ཟླ་བ་འདི་ནང་ལ་མཉམ་དུ་དཔེར་ན་ཕྱི་ལོགས་ལ་ཡ། གཟའ་སྤེན་པ་ཉི་མ་ལ་ཡ། ཕྱི་ལོགས་ཞལ་ལག་བཞེས་འགྲོ་ཡ་ཡིན་ན་ཟ་ཁང་གསར་པ་གསར་པ་དེ། ཡང་གཅིག་ལྟད་མོ་ལྟ་ཡ་ཡིན་ན་འདྲ། ཡང་ན་རི་ལ་ཡ་འགྲོ་ནས་དེ་སྔ་འགྲོ་མ་མྱོང་བ་ས་ཆར་འགྲོ་ནས་གཉིས་ཀ་གི་ཐུན་མོང་མ་ཡིན་པའི་ག་ཟེར་བ་ཅིག་འགྲོ་ནས་དེ་འདྲ་གི་ག་ཟེར་དགོས་རེད་པ། སྦྱང་ཡ་ལ་སོགས་པ་དང་ལྟད་མོ་གསར་པ་ལྟ་ཡ་ལ་སོགས་པ་ད་དེ་འདྲ་བྱས་ཏེ་གལ་ཆེན་པོ་རེད། དེ་ནང་བཞིན་སྤུ་གུ་ལ་ཡང་དེ་ཡིན་ས་རེད། སྤུ་གུ་དེ་ལ་ཡང་མུ་མཐུད་ནས་སྤུ་གུ་དེ་ལ་ཡ་ཅིག་ནམ་རྒྱུན་ང་རང་ཚོ་སེམས་ཟེར་མཁན་དེ་ཕྱོགས་གཅིག་ནས་གསར་པ་ཅིག་དགོས་ཡ་དང་། ཕྱོགས་གཅིག་ནས་བརྟན་པོ་དགོས་ཡ་ཅིག་གཉིས་ཡོད་པ་ཡིན་ན་དེ་གཉིས་བེ་ལེན་སི་ག་ཟེར་ཅིག་ཏག་ཏག་ཁོད་སྙོམས་པོ་བྱུང་ཐུབ་ན་སྤུ་གུ་ལ་ཡང་ཕན། ནང་ཚང་ལ་ཡང་ཕན། ཨ་ནི་ནང་མི་དེ་ཅིག་སྐྱིད་པོ་ཅིག་ཡོང་ཟེར། གཅིག་ནས་ནང་གི་ཁྱིམ་ཚང་ཨ་མ་སྐྱིད་པོ་ཡོད་ན་མི་གང་ག་སྐྱིད་པོ་ཡོང་གི་མེད་དམ། འདི་ནི་ཚེ་ཆེ་ན་དངོས་གྲུབ་ལགས་འདི་དེ་ཁྱིམ་ཚང་འདི་ངའི་འཕྲུལ་ཆས་སྒང་ཁྱེད་རང་ལ་བཅར་འདྲི་ཞུ་ཡ་དེ། ད་ང་ཚོ་ནུབ་ཕྱོགས་འདྲ་བོ་ཞིག་ནས་ད་སྤྱིར་བཏང་ག་པར་འགྲོ་ནའི་གི་སྤུ་གུ་ཆ་ཚང་ལག་པ་ལ་འཕྲུལ་ཆས་རག་གི་འདུག་བ། དེ་ཤག་ད་འཕྲུལ་ཆས་མེད་པ་དཀོན་པོ་རེད་བ། ད་གང་ག་ལ་ཡོད་རེད་བ། དེ་ཡིན་དུས་ཁྱིམ་ཚང་ནང་ལོགས་ལ་ཕ་མས་གི་སྤུ་གུ་སློབ་གསོ་རྒྱབ་དུས་ཡིན་ནའི་རེད། ཅིག་འཕྲུལ་ཆས་ཀྱི་བེད་སྤྱོད་བཏང་སྟངས་སྒང་སོ་སོ་ཤེས་ཡོན་ལ་ཕན་ཐོགས་ཡོང་ཡ་རེད། དེ་ང་ཚོ་གང་ག་ལ་ལག་པ་འཕྲུལ་ཆས་རག་ཡོད་དུས་བེད་སྤྱོད་བཏང་སྟངས་སྒང་ལ་ཁ་ཤས་ནོར་གི་འདུག་བསམ་གི་འདུག་ནོར་གི་འདུག་ཞུ་ནའི་གི་ད་འཕྲུལ་ཆས་ཀྱི་ཕན་ནུས་ཆེན་པོ་ཞིག་ཡོད་རེད། བེད་སྤྱོད་ཡག་པོ་བཏང་ཤེས་པ་ཡིན་ན། འདིའི་སྒང་ལ་ཁྱེད་རང་གི་སློབ་གསོ་ཡིན་ནའི་རེད། ལམ་སྟོན་གསུངས་དང་། རེད། ད་དེ་འཕྲུལ་ཆས་ཀྱི་ད་ཉམས་མྱོང་ཐོག་ནས་ཞུས་ན། ད་ལྟ་དམིགས་བསལ་ཕ་མ་དང་སྤུ་གུ་བར་ད་ལྟ་ཕ་མས་ཀྱིས་ད་ལྟ་སྤུ་གུ་དེ་ཚོ་ལ་འཕྲུལ་ཆས་ད་ལྟ་གསར་པ་བེད་སྤྱོད་བཏང་བཅུག་ཡས་ཀྱི་ཁོང་ཚོ་ད་དུས་ཚོད་འགྲོ་མང་པོ་གནང་ཡོང་གི་ར་ཉིན་ལྟར་ནས། ད་ཡིན་ནའི་ད་གལ་ཆེ་ཤོས་དེ་ག་རེ་བྱེད་འདུག་ཟེར་ན་ནི་ད་ལྟ་ཕ་མ་གིས་སྤུ་གུ་ལ་འཕྲུལ་ཆས་བེད་སྤྱོད་བཏང་ཡས་གཅིག་པུ་མ་ལབ་པ་བྱས། འཕྲུལ་ཆས་བཟོ་སྟངས་དང་འཕྲུལ་ཆས་བཟོ་དུས་ཙམ་པ་ཁོང་ཚོས་ཀྱི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་དང་། ཨ་ནི་འཕྲུལ་ཆས་བཟོ་མཁན་ཁོང་ཚོའི་གི་སྐོར་ལ་ཨེ་འདྲའི་སྐོར་ལ་ཞིབ་འཇུག་རུ་ཨེ་འདྲའི་ཅིག་སློབ་གསོ་རུ་གནང་བ་ཡིན་ན། ཨ་ནི་དེའི་ཕན་ཐོགས་མང་བ་ཡོང་གི་རེད་བསམ་གྱི་འདུག་གང་ཟེར་ན་འཕྲུལ་ཆས་ཟེར་དེ་དམིགས་བསལ་གྱི་ད་ལྟ་བེད་སྤྱོད་བཏང་ཡ་གཅིག་པུ་མེད་པ་བྱས། འཕྲུལ་ཆས་ཀྱི་དམིགས་ཡུལ་དེ་ག་རེ་ཟེར་ན་སོ་སོའི་གི་མི་གི་ད་དཀའ་ངལ་དུ་སེལ་ཐབས་བྱེད་ཆེད་དུ་ར། དཔེ་ཆ་བཞག་ན་ང་ཚོས་ད་ལྟ་ཁ་པར་བེད་སྤྱོད་བཏང་བ་ཡིན་ནའི་རེད། ཁ་པར་དེ་ཚོ་ཁ་པར་རང་དེ་ཕན་ག་ཡེ་ཐོགས་མ་རེད། ཁ་པར་ནང་ལོགས་ལ་ཡོད་པའི་བརྒྱུད་ནས་ནི་མི་དང་འབྲེལ་བ་བྱེད་དང་། ཁ་པར་ནང་ལོགས་བརྒྱུད་ནས་ནི་སོ་སོ་གི་ཡོན་ཏན་གསར་པ་ཤེས་ཡས་དང་། ཁ་པར་བརྒྱུད་ནས་ནི་གནས་ཚུལ་གསར་པ་གོ་ཡས་དང་། དེ་ཚོ་ཡིན་དུས་ཙམ་པ་ལ་དོ་སྣང་དེ་ཁ་པར་ལ་མ་བྱས་པ་བྱས། དོ་སྣང་དེ་ཁ་པར་བཟོ་སྟངས་བྱས། ཁ་པར་བེད་སྤྱོད་ཁ་པར་བརྒྱུད་ནས་ནི་སོ་སོའི་གི་ད་མི་ཚེ་ཡ་ད་ག་རེ་ཡར་རྒྱས་བཏང་ཐུབ་ཡས་ཀྱི་ཨེ་འདྲས་ཀྱི་ད་ཐབས་ལམ་འདྲ་ཅིག་ཨེ་འདྲས་བསམ་བློ་བཏང་བ་ཡིན་ན་ནི་སྤུ་གུ་དེ་ཚོ་གི་མི་ཚེ་དེ་ལ་དངོས་གནས་ནི་འཕྲུལ་ཆས་ཀྱི་ཕན་ཐོགས་ཡ་པོ་སི་ཊིབ་ཨི་ཕེག་ཊི་ཡོང་གི་རེད་བསམ་གྱི་འདུག་ཡ། རེད། དངོས་གྲུབ་ལགས། ད་ང་ཚོའི་བསྡད་ས་དེ་དེ་སི་ལི་ཀོན་ཝེ་ལི་ཐག་ཉེ་པོ་དེ་འོ་རེད་བ། འཕྲུལ་ཆས་ཀྱི་གསར་གཏོད་བྱེད་ས་གི་ད་ལྟེ་གནས་ཅིག་རེད་བ། དེ་འཕྲུལ་ཆས་བཟོ་མཁན་དང་དེ་འདྲའི་གི་ཚོགས་པ་ནང་ཕྱག་ལས་གནང་མཁན་མང་ཆེ་སོ་སོ་སྤུ་གུ་ལོ་7་8་འཕྲུལ་ཆས་ལག་པ་འཆང་བཅུག་མི་འདུག་བ། དེ་རྒྱུ་མཚན་ག་རེ་རེད། སྤུ་གུ་ཆུང་དུས་སོ་སོ་བཟོ་མཁན་ཅིག་ཡིན་པ་ཡིན་ནའི་གི་སོ་སོ་སྤུ་གུ་ལ་རྩེད་མོ་བཅུག་པ་དང་། རེད། འདི་བདེན་པ་ཆགས་ཀྱི་འདུག་ད་ལྟ་ང་ཚོ་དེ་སི་ལི་ཀོན་ཝེ་ལི་ནང་ལོགས་ལ་ཁོང་ཚོ་ཕ་མ་ཡིན་མཁན་ཚོ་གིས་སོ་སོའི་གི་སྤུ་གུ་ལ་དེ་ཚོའི་འཕྲུལ་ཆས་བེད་སྤྱོད་བཏང་བཅུག་གི་མ་རེད། དུས་ཚོད་བཟོ་ཡས་དང་དེ་ནང་བཞིན་ག་ཟེར་ན་འཕྲུལ་ཆས་དེ་དངོས་གནས་ལའིཀ་ག་རེ་ཟེར་བ་རེད། ཨེ་ཌིག་ཤན་འདྲ་ཆགས་ཀྱི་མི་འདུག་དུས་ཚོད་འཕྲོ་བརླག་མང་པོ་བཏང་ཐུབ་ཡས་ཀྱི་ཡང་དུས་ནུས་པ་འདྲ་ཞིག་འདུག་འཕྲུལ་ཆས་དེ་ལ། བྱས་ཙང་འཕྲུལ་ཆས་ཀྱི་མཉམ་དུ་དུས་ཚོད་བཏང་ཡ་དེ་བཀག་སྡོམ་བྱས་ན་ནི་དངོས་གནས་ནི་ཁོ་ར་སྤུ་གུ་ཁོ་རང་བསམ་བློ་དང་སློབ་སྦྱོང་དང་དོ་སྣང་སྤྲད་པ་ཡིན་ན། ཨ་ནི་རྗེས་མ་ཁོ་རང་ཡང་དེ་ལོ་རྒན་པ་ཆགས་དུས་ཙམ་པ་ཡང་ཁོ་རང་ཚོ་བེད་སྤྱོད་ཏག་ཏག་བཏང་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་ཡ། ད་ཡང་ཅིག་འཕྲུལ་ཆས་སྒང་ལ་མཁས་པ་ཆགས་པ་ཡིན་ན་ཡང་ཆུང་དུས་ནས་གོམས་གཤིས་དེ་དགོས་ཡ་དགོས་འདུག་བ། ཁ་ཤས་ལ་ཅིག་ང་ལོ་6་ནས་བཙལ་ཡིན་ཟེར་གྱི་འདུག་བ། སྤུ་གུ་ཁ་ཤས། དེ་ཡིན་དུས་དེ་ག་འདྲས་བྱེད་དགོས་རེད། ད་ཁྱིམ་ཚང་ནང་ལ་བཀག་སྡོམ་ཟེར་ནའི་རེད། སྒྲིག་འཛུགས་ཟེར་བ་ནའི་རེད། དེ་ཚོས་ག་འདྲས་བཟོ་དགོས་རེད། དེ་གལ་ཆེ་ཤོས་དེ་དོ་སྣང་དེ་ངས་ནོར་འདུག་བསམ་གྱི་འདུག་དོ་སྣང་དེ་འཕྲུལ་ཆས་རང་ལ་མ་སྤྲད་པ་བྱས། དོ་སྣང་དེ་འཕྲུལ་ཆས་འཛུགས་སྐྲུན་བཏང་སྟངས་ཀྱི་སློབ་སྦྱོང་བྱོས་ར། ཚན་རིག་དང་ད་ལྟ་ཊེག་ནོ་ལོ་ཇི་ལ་ཚོ་དེ་འདྲའི་སྐོར་ལ་ནི་ཁོང་ཚོའི་གི་སློབ་སྟོན་ལོ་ཆུང་ཆུང་དུས་ནས་བསླབ་ན་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེང་སང་ད་དུས་རབས་21་ལ་ད་སྤུ་གུ་ཚང་མ་ལ་ད་འདི་ཡོད་ར། ཁ་པར་དང་གློག་ཀླད་དང་འདི་ཡོད་དུས་ཙམ་པ་ལ་ཁོང་ཚོ་སྤུ་གུ་གཞན་པ་མཉམ་དུ་ཁོང་ཚོ་འགྲན་བསྡུར་བྱས་ད་མཇུག་མ་སློབ་གྲྭ་ཡག་ཚུད་ཡིན་ནའི་རེད། ལས་ཀ་ཡག་རག་ཡིན་ནའི་རེད། དེ་འདྲ་བྱེད་དུས་ཙམ་པ་ལ་འཕྲུལ་ཆས་དེ་ཡང་གལ་ཆེན་པོ་ཆགས་ཡོང་གི་འདུག་ཡིན་ན་ཡང་ཁོ་རང་ཚོའི་ཅིག་གང་ཟེར་ན་འཕྲུལ་ཆས་བརྒྱུད་ནས་ཁོ་རང་ཚོ་གི་ད་སློབ་སྦྱོང་ག་ལབ་རེད། ཤེས་ཡོན་གསར་པ་ད་ཉེ་ཆར་ད་ཤེས་ཡོན་རག་ཐུབ་ཡས་ཀྱི་འདི་ཐབས་ལམ་འདྲ་ཞིག་ཐོན་ཡོང་གི་འདུག་འཕྲུལ་ཆས་བརྒྱུད་ནས། བྱས་ཙང་ད་ཁོང་ཚོ་གལ་ཆེ་ཤོས་དེ་བེད་སྤྱོད་བཏང་སྟངས་དེ་ཡག་པོ་ཞིག་བཏང་ཐུབ་པ་དེ་ཤེས་ཡོན་ཅིག་ཏག་ཏག་རག་ཡོད་ན་ནི་ཁོ་རང་ཚོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རིན་པོ་ཆེ་ཨ་འདི་སློབ་གྲྭ་དེ་ལ་སྤུ་གུ་ཚོ་འཕྲུལ་ཆས་ཆགས་བཅུག་ཡ་ཡོད་མ་རེད་གསུངས་པ་རེད་པ། དགུང་ལོ་ག་ཚོད་བར་དུ་ཆགས་བཅུག་ཆོག་ཡོད་མ་རེད་ཁོ་རང་ཚོ། ད་ཕལ་ཆེར་འཛིན་གྲྭ་8་པ་བར་དུ་ནི་འཕྲུལ་ཆས་དངོས་སུ་དེ་ལག་ལེན་བསྟར་ཡ་མེད་པ་དེ་འདྲ་ཞིག་བཟོ་གི་ཡོད་རེད། དེ་ག་རེ་ཟེར་ན་ང་ཚོ་འདི་ནི་ད་ཞིབ་འཇུག་ཅིག་མང་པོ་ཅིག་བྱས། འཕྲུལ་ཆས་ལ་མང་པོ་བེད་སྤྱོད་བཏང་སོང་ཡིན་ན་མི་དང་མི་གི་འབྲེལ་བ་དེ་ཏོག་ཙམ་ཐག་རིང་པོ་འགྲོ་ཡ་ལ་སོགས་པ་དེ་ཡང་ཅིག་སེམས་ནང་ལ་ཡ་ག་རེ་ཟེར་དགོས་རེད། སློབ་སྦྱོང་དང་ང་ཚོས་འདི་ནང་ལ་ད་དཔེར་ན་སློབ་སྦྱོང་འདི་ཁོ་རང་ལྟ་བ་གཅིག་པུ་མ་ཡིན་པར་མྱོང་བ་ཐོག་དང་ལག་ལེན་བསྟར་ཡ་མང་པོ་ཅིག་བྱེད་འོང་དུས་སྤྱིར་བཏང་གི་ག་རེ་ཟེར་དགོས་རེད། འདི་ཡག་པོ་ཅིག་དེ་རེད་སོང་ན་ནི་སྤུ་གུ་དེ་དཔེ་དགའ་ཞིང་སྤྲོ་ཞིང་སློབ་གྲྭ་ནས་ཡོང་དུས་རྩེད་མོ་རྩེ་བའི་རྣམ་པ་འདྲ་བོ་ཞིག་མ་གཏོགས་མི་ཡོང་བ་ད་དེ་འདྲའི་འཆར་གཞི་བཟོ་བ། ད་ལྟ་ང་ཚོ་ཏོག་ཙམ་དེ་གི་གང་ཞིབ་འཇུག་བྱས་ནས་ང་གི་བལ་ཡུལ་གྱི་ལུང་པ་ལ་ང་གི་སྐྱེས་ས་ནུབ་རི་དེ་ཚོ་ནང་ལ་ང་ཚོ་དེ་གི་སྔོན་འགྲོའི་སློབ་གྲྭ་གཉིས་གསུམ་ཞིག་བཟོ་གི་ཡོད། ད་ལྟའི་སྔོན་འགྲོའི་སློབ་གྲྭ་ནང་ལ་ཡང་ལུང་པ་དེ་གི་སྤུ་གུ་ལོ་5་6་དེ་འདྲ་རྒྱུག་ཤར་ལངས་ནས་ཕར་འགྲོ་གི་འདུག་ཟེར། ཨ་ནི་སློབ་གྲྭ་ནང་འགྲོ་ཡ་ལ་དགའ་ནས། ད་ཕྱི་དྲོ་ཆུ་ཚོད་3་པ་4་པ་ལ་སློབ་ཕྲུག་སློབ་གྲྭ་གི་སློབ་ཚན་ཚར་འོང་དུས་ནང་ལ་ཡ་ལོག་གི་མེད་ཟེར་གི་འདུག་ཟེར། སློབ་གྲྭ་ནང་བསྡད་ཡ་ལ་དཔེ་དགའ་ནས་སྤྲོ་ནས། དེ་ཡིན་དུས་དེ་ནས་སློབ་སྦྱོང་དེ་ཚོ་ཡང་དཔེ་གཏིང་ཟབ་པོ་སྒོ་ནས་ཤེས་ཐུབ་ནས། ང་རང་ཚོ་གི་མ་ཚིག་གི་ཐོག་ནས་མ་ཅིག་ཁ་རོ་ད་དེ་འདྲ་ནམ་རྒྱུན་གྱི་བཤད་སྟངས་བཤད་བཞག་པ་དེ་ལས་ཀྱང་ད་ལྟ་མྱོང་ཐོག་ནས་བཤད་པ་དེ་གཏིང་ཟབ་པོ་ནས་འགྲོ་ཐུབ་ཡ་དེ་འདྲ་ཅིག་ཡོད་ས་རེད། དེ་ནི་ང་ཚོ་ལྷག་པར་དུ་ཡིག་ཆ་བཏང་ཡ་ཡོད་མ་རེད། ཨ་ནི་སློབ་དེབ་ཡོད་མ་རེད། ད་དགེ་རྒན་དེ་མི་སྲིད་ཀྱི་དེ་ལ་སྦྱོང་བརྡར་ཤུགས་ཆེན་པོ་ཞིག་བྱེད་དགོས་འདུག་དགེ་རྒན་སྦྱོང་བརྡར་དེ་དཔེ་ཡག་པོ་ཞིག་བྱས། ཨ་ནི་དགེ་རྒན་གྱིས་ད་གཙོ་བོ་སེམས་ཐོག་ནས་ངག་ཐོག་ནས་མ་གཏོགས་སློབ་ཚན་དམིགས་བསལ་སློབ་དེབ་དམིགས་བསལ་ཡོད་མ་རེད། ཡིན་ན་ཡང་སློབ་ཕྲུག་ཁོ་རང་ཚོ་སློབ་དེབ་དེ་ཁོ་རང་ཚོ་བཟོ་དགོས་ཀྱི་རེད། དཔེར་ན་ལོ་གཅིག་གི་འཛིན་གྲྭ་ཚར་བ་དང་མཉམ་དུ་སློབ་ཕྲུག་ཁོ་རང་ཚོ་རང་རང་སོ་སློབ་དེབ་དེ་ཁོ་རང་ཚོ་བཟོས་ཤག་དེ་བྱས་དུས་ད་ང་ཚོ་ད་ལྟ་འདི་ན་ལ་ཡ་ཅིག་མ་འོངས་པ་ལ་ཡ་དེ་གི་ཐོག་ནས་དགེ་རྒན་གྱི་འོས་སྦྱོང་ཤུགས་ཆེན་པོ་ཅིག་བས་དེ་ལ་ཡ་ཤུགས་བརྒྱབ་ནས་བཟོ་ཡ་འཆར་གཞི་བྱེད་ཀྱི་ཡོད། ད་དེ་མ་འོངས་པ་ལ་སློབ་གྲྭ་ཁག་ཆ་ཚང་ཕན་ཐོགས། ལྷག་པར་དུ་དགོན་པ་ཁག་གི་སློབ་གྲྭ་དེ་ཚོ་ལ་ཡང་ཕན་ཐོགས་ཆེན་པོ་བྱུང་ན་བསམ་གྱི་ཡོད། དེ་ཡང་ཕྱི་རྒྱལ་ཁག་གི་ཡང་ང་ཚོ་དེ་སློབ་ཚན་དེ་ཚར་བ་ཡིན་ན་ཕ་གི་ལ་གོ་ཡ་ལ་གོ་མ་ལ་གོ་ཤེས་བཞིན་ལྷག་པོ་འདུག་ཡིན་ན་ཡང་ད་སློབ་གྲྭ་དེ་འདྲ་མང་པོ་ཅིག་བཙུགས་ན་དེ་དཀའ་ལས་ཡོད་ས་རེད། ཡིན་ན་ཡང་ད་དགེ་རྒན་གསོ་སྐྱོང་ཡག་པོ་བྱས་ནས་དེ་ལ་འོས་སྦྱོང་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་ས་རེད་དྲན་འདུག་ལགས་སེ། རིན་པོ་ཆེ་ད་དེ་ང་དེ་སློབ་སྦྱོང་སྦྱང་སྟངས་ཅིག་སྒང་ལ་བཀའ་མོལ་ཞུ་འདོད་བྱུང་། ལགས་སེ། ད་ང་ཚོ་མཐོ་རིམ་སློབ་གྲྭ་ནས་བྱས་ནས་ད་དམིགས་བསལ་འདི་མཐོ་རིམ་སློབ་གྲྭ་ལོ་4་ཐོན་ནས་ད་འདི་སྒང་ལ་རབ་འབྱམས་སློབ་སྦྱོང་དང་འབུམ་རམས་པ་བཅས་ཀ་འགྲོ་དུས་དེ་དུས་ཞིབ་འཇུག་དང་ཞིབ་འཇུག་མང་པོ་བྱས། རྩོམ་བྲིས། རང་སྦྱོང་མང་པོ་ཡོད་རེད་བ། དེ་ཡིན་དུས་སློབ་གྲྭ་སློབ་ཚན་མཐོར་མཐོར་འགྲོ་དུས་ང་ཚོ་རྩོམ་རྒྱབ་དུས་ཡིན་ན་ཞིབ་འཇུག་བྱེད་དུས་primary sources དང་secondary sources ཟེར་གཉིས་ཡོད་རེད། ད་primary sources ཟེར་ན་ངས་བོད་ཡིག་ནང་བོད་སྐད་ནང་ཚུར་བསྒྱུར་བ་ཡིན་ན་མ་ཡིག་ཟེར་གྱི་ཡོད་རེད། ཡིག་ཆ་ཨ་མ། མ་ཡིག་ཞུ་རེད་བ། ཡིག་ཆ་ཨ་མ་ལ་བལྟས་དགོས་ཡོད་ན་ད་དེ་མ་ཡིག་ད་དཔེ་བྱས་ན་རིན་པོ་ཆེ་ཆུང་དུས་སློབ་སྦྱོང་གནང་དུས་ད་བཀའ་འགྱུར་བསྟན་འགྱུར་གཟིགས་པ་རེད་བ། དེ་བཀའ་འགྱུར་བསྟན་འགྱུར་ད་མ་ཡིག་ཆགས་རེད་བ། དེ་ཡིན་དུས་secondary sources ད་མང་ཆེ་Google ནང་ལམ་སང་འགྲོ་བ་ཡིན་ན་ལམ་སང་གནས་ཚུལ་རྙེད་ད་དེ་འདྲའི་མང་ཆེ་secondary sources ཆགས་རེད་བ། དེ་ཤ་ད་མི་མང་ཆེ་སྔོན་མ་ང་ཚོ་གནས་ཚུལ་དེ་རག་ཆོག་ཆོག་མེད་དུས་དེ་དུས་ངག་བརྒྱུད་ཡས་དང་ཟིན་ཡས་དང་མང་པོ་ཅིག་ལྟ་གི་ཡོད་རེད་བ། ད་དེ་ཤ་གནས་ཚུལ་དེ་མགྱོགས་པོ་ཞུ་རག་གི་ཡོད་དུས་ནི་མང་ཆེ་གིས་ད་སློབ་སྦྱོང་བྱེད་དུས་ནི་ཞིབ་འཇུག་བྱེད་དུས་ཡིག་ཆ་ཨ་མ་ལ་གཟིགས་ཡས་དཔེ་ཉུང་ཕྱིན་ཆགས་ཡོད་རེད་བ། གོམས་གཤིས། དེ་ང་ཚོ་ནུབ་ཕྱོགས་སློབ་གྲྭ་གཅིག་པུ་ཡིན་ས་མ་རེད། ཅིག་ནང་ཆོས་ཐོག་ནས་ནས་ཀྱི་སློབ་སྦྱོང་ནང་དེ་འདྲས་ཅིག་ཡོང་གི་ཡོད་རེད་ཟེར་ངས་གོ་བྱུང་། དེ་ཡིན་དུས་ཡིག་ཆ་ཨ་མ་ལ་ལྟ་བའི་སློབ་སྦྱོང་བྱེད་པ་དང་ད་secondary source བོད་སྐད་ནང་ག་འདྲས་བསྒྱུར་ཡོད་ན་ཧ་གོ་མ་སོང་། ད་ཡིག་ཆ་ཨ་མ་མིན་པ་ཞུ་རེད་པས། རེད། ཡིག་ཆ་ཡན་ལག་འདྲ་བོ་རེད་བ། ཡིག་ཆ་ཡན་ལག་ཡིག་ཆ་ཡན་ལག་ལ་ཟེར་བ་དང་དེ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད་དགོངས་ཀྱི་འདུག་དམིགས་བསལ་ད་རིན་པོ་ཆེ་སྔོན་མ་ཡིག་ཆ་ཨ་མ་གཟིགས་པ་ན་དེ་ཤ་ཡིག་ཆ་ཡན་ལག་མང་པོ་གཟིགས་ཀྱི་ཡོད་རེད་བ། ད་ནུབ་ཕྱོགས་ཀྱི་སློབ་སྦྱོང་། རེད། ད་སྤྱིར་བཏང་གི་ང་ཚོ་ནང་པ་གི་ཐོག་ནས་བཤད་པ་ཡིན་ན་ད་སངས་རྒྱས་ཀྱིས་གསུངས་བཞག་པའི་བཀའ། ནི་ཡང་ཅིག་རྒྱ་གར་དང་བོད་ནས་བསྟན་བཅོས་ད་དེ་ཚོ་ང་ཚོ་ཡིག་ཆ་གི་ད་མ་ཡིག་ཨ་མ་འདྲ་བོ་ཅིག་རེད་བ། ཕུག་གཏུགས་ས་ང་ཚོ་གི་ད་ངོ་མ་རྩ་བ་གཏུགས་ས་འདྲ་བོ་དེ་ལ་བྱེད། སྤྱིར་བཏང་གི་ད་ཡིག་ཆ་གི་ཆ་ཡན་ལག་མང་པོ་དེ་ཚོ་ད་མང་པོ་ཅིག་ཐུང་ཐུང་དང་གོ་སླ་བོ་དང་ད་དེ་འདྲ་གི་ཕྱོགས་ནས་མང་པོ་གསུངས་ཡོད་རེད། ཡིན་ན་ཡང་ད་འདི་གསར་པ་འདྲ་བོ་དེ་སྔ་གཞུང་གི་ཆེན་པོ་རྩ་བའི་གི་གཞུང་འདི་ཚོ་ལ་ལྟ་མ་ཐུབ་མཁན་ཡིན་ན་འདི་ཕན་ཐོགས་ཆེན་པོ་ཡོད་ས་རེད། ག་རེ་ཟེར་ན། དཔེར་ན་བོད་ལ་ཡ་ འགྲེལ་པ་མང་པོ་བརྩམས་གནང་ཡོད་རེད། འགྲེལ་པ་ཁ་ཤས་དེ་གཞུང་ཆེན་པོ་གཞུང་ཁོ་རང་མ་ཡིག་ཚོ་ལ་སློབ་སྦྱོང་བྱས་ལ་འབྲེལ་བ་མེད་ན་ལམ་སང་དེ་དོན་དག་རྟོགས་ཐུབ་ཡ་དཀའ་ལས་ཁག་པོ་རེད། ནང་བཞིན་སངས་རྒྱས་ཀྱི་བཀའ་དེ་རྟོགས་ཐུབ། ཡིན་ན་མཐར་ཐུག་དེ་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་དང་རྒྱ་གར་དང་བོད་ཀྱི་མཁས་གྲུབ་རྣམས་ཀྱི་བསྟན་བཅོས་དེ་ལ་གཞིར་བཞག་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་ག་རེ་ཟེར་ན་ཡང་ཡན་ལག་གང་མང་མང་མང་འགྲོ་ས་ན་ཕར་སྐྱོར་ཚུར་སྐྱོར་དེ་ཆགས་འགྲོ་བ། ད་དེང་དུས་དེང་དུས་ཀྱི་ཤེས་ཡོན་དང་རིན་པོ་ཆེ་སློབ་གྲྭ་ནང་ཡིན་པས་ན་སྤྱི་བཏང་ད་ཁོང་ཚོ་ད་ཕྲུ་གུ་ཆུང་ང་དེ་རེད་བ། ཅིག་ཞིབ་འཇུག་ཚད་མཐོ་པོ་འདྲ་ལེན་མ་རེད། ཡིན་ནའི་ཡིག་ཆའི་ཨ་མ་དེ་ཤེས་ཡོན་ནང་ལ་ངོ་སྤྲོད་ཞུ་ཡས་ཀྱི་ཐབས་ལམ་ག་འདྲས་ཅིག་གནང་འདོད་ཡོད་ན། ངའི་བསམ་པར་ཡིག་ཆ་ཨ་མ་ལྟ་དུས་དམིགས་བསལ་ད་ང་འདི་མཐོ་རིམ་སློབ་གྲྭ་ལོ་མཐོར་མཐོར་འགྲོ་དུས། ཞིབ་འཇུག་གི་ད་ཚད་འདྲ་བོ་དེ་ཏོག་ཙམ་ཡར་མཐོར་འགྲོ་དུས་ཨ་ནི་ཡིག་ཆ་ཨ་མ་ལྟ་དུས་སྤྲོ་ཉམས་དེ་དཔེ་ལོགས་ཀ་རེད་ཤག་སྔོན་མ་དུས་ཚོད་དེ་དམིགས་བསལ་ཡིག་ཆ་སྔོན་མ་ངོ་མ་དེ་ཚོ་སོ་སོ་ལག་པ་སྒང་རག་དུས་དང་ཞིབ་འཇུག་བྱེད་དུས་དང་གོ་བ་ལེན་སྟངས་ལོགས་ཀ་ཆགས་འདུག་བ། རེད། ང་ཚོ་གཙོ་བོ་ད་ལྟ་དགེ་རྒན་དེ་ཚོ་ལ་ཟབ་སྦྱོང་དེ་དེ་ནི་ཡིག་ཆ་ཁོ་རང་གཙོ་བོ་དེ་ཐོག་ལ་ཡ་དེ་གི་སྙིང་བསྡུས་བྱས་ནས་དེ་ཡང་ད་ལྟ་བ་སྒོམ་པ་སྤྱོད་པ་གསུམ་ང་ཚོ་ག་རེ་ནམ་རྒྱུན་ལྟ་སྒོམ་སྤྱོད་གསུམ་ཡ་མ་བྲལ་བའི་ཐོག་ནས་བྱས་ཟིན་པ་ནི་དགེ་རྒན་ལ་འོས་སྦྱོང་དེ་འདྲ་བྱས་དང་ཅི་དང་ད་ལྟ་ང་ཚོ་ད་དགེ་རྒན་འོས་སྦྱོང་དང་པོ་དེ་དེ་འགོ་བཙུགས་ཕལ་ཆེར་ད་ཟླ་བ་ལོ་ཕྱེད་ཀ་ལྷག་ཙམ་འགྲོ་རེད། དེ་ཡིན་དུས་དེ་ནས་ད་དེའི་གི་ཐོག་ནས་དགེ་རྒན་དེ་གི་ད་སློབ་ཕྲུག་ལ་མར་བཤད་ཡོང་དུས་ད་དེའི་གི་ཁོ་རང་ལོ་ཚོད་དང་བསྟུན་ནས་འགྲོ་ནས་མ་གཏོགས་སློབ་ཕྲུག་ཆུང་ཆུང་ལ་ཕ་གིའི་ཡིག་ཆ་ཨ་མ་དེ་མར་བསྟན་ན་གོ་ཚོད་ཀྱི་མ་རེད་བ་ཡང་། རེད་རེད། ད་དེ་རིམ་པ་བཞིན་དུ་བློ་དང་མོས་པ་བསྟུན་ནས་འགྲོ་ཡ་དེ་གལ་ཆེན་པོ་རེད། ལགས་སེ། དངོས་གྲུབ་ལགས་ཁྱེད་རང་གིས་ད་བསམ་བློ་ལྟ་ཕྱོགས་ཐོག་ནས་སོ་སོ་བསམ་བློ་བཏང་ན་ཡར་རྒྱས་འགྲོ་ཡ་ཆེད་དུ་ཡིག་ཆ་ཨ་མ་དང་ཡིག་ཆ་ཡན་ལག་བར་ཁྱད་པར་ག་རེ་གཟིགས་འདུག་ཅིག་ཁྱེད་རང་གིས་སློབ་གྲྭ་ནང་ནས་བརྒྱུད་རིམ་ནང་ནས་སློབ་སྦྱོང་གནང་སྟངས་ཡིག་ཆ་ཨ་མ་ལྟ་དུས་ཕན་ཐོགས་ག་འདྲས་འདུག་ཡིག་ཆ་ཡན་ལག་ལྟ་དུས་ཁྱད་པར་ག་འདྲས་འགྲོ་ཡོད་མེད། ཁ་སང་ཁྱེད་རང་བསམ་བློ་བཏང་ཡ་གང་ཅིག་གསུངས་བྱུང་བ། ལའང་ག་རེ་ཐ་ན་དམིགས་བསལ་གྱིས་ཐ་ན་ང་རང་ཚན་རིག་དང་བཟོ་རིག་པའི་འདི་མཐོ་རིམ་སློབ་གྲྭ་འགྲོ་བྱས་དེ་ནས་གནས་ཚད་ལོ་མཐོར་མཐོར་བྱས་ཏེ་ཡིག་ཆ་ཨ་མ་ལྟ་ཡ་དེ་གལ་ཆེ་ཞེས་ཆགས་ཡོང་གི་འདུག་གང་ཟེར་ན་ཡིག་ཆ་secondary source ལ་གང་ཟེར་བ་རེད། ཡིག་ཆ་ཡན་ལག་ཡན་ལག་ཡིག་ཆ་ཡན་ལག་དེ་ལ་ལྟ་དུས་ཙམ་པ་ལ་མི་གིས་མི་གཅིག་གིས་གཅིག་བརྒྱུད་ནས་ཁོ་རང་ཚོ་གི་བསམ་ཚུལ་མང་པོ་ཞིག་བཏབ་ཡོང་དུས་ཙམ་པ་ལ། ད་ལྟ་ཤེས་ཡོན་དངོས་གནས་དེ་ལ་ཁོ་རང་ཚོ་གི་ནི་འདི་ག་རེ་འགྲེལ་བཤད་འགྲོ་དེ་ད་ཅིག་ནོར་སེལ་གྱི་འདྲས་ཀྱི་ཡང་དཀའ་ངལ་མང་པོ་ཞིག་ཆགས་ཡོང་གི་འདུག་དམིགས་བསལ་གྱི་ཚན་རིག་subject ཚན་རིག་འདྲ་བོ་ཅིག་ཡིན་ན་ག་རེ། ཨེ་འདྲས་ཚན་རིག་ལབ་དེ་ག་རེ་མི་གི་བསམ་ཚུལ་མ་རེད། མི་གི་ག་རེ་ཤེས་ག་རེ། དངོས་ཡོད་གནས་ཚུལ་རང་འགྲེལ་བཤད་རྒྱག་ཐུབ་ཡས་ཀྱི་ད་འབད་བརྩོན་མང་པོ་ཞིག་ཆགས་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ལ་ད་ལྟ་ཡིག་ཆ་ཨ་མ་དེའི་ལྟ་སྟངས་དང་ཨ་ནི་འཚོལ་སྟངས་དང་ལྟ་སྟངས་བྱས་ནི་དེ་འདྲས་ཀྱི་ཡང་དེའི་སྦྱོང་བརྡར་འདྲ་ཞིག་ཡག་པོ་མེད་ན་ཨ་ནི་ཡང་སོ་སོའི་གི་ཡང་ཤེས་ཡོན་ཡང་ནོར་བ་ཡང་སྦྱང་སའི་གི་ཡང་འདི་དཀའ་ངལ་འདྲ་ཞིག་ཆགས་ཡོང་གི་འདུག་བྱས་ཙང་ཨ་ནི་ད་ལྟ་ཡ་དམིགས་བསལ་ད་ལྟ་དེང་སང་དུས་ཚོད་ལ་ཡིན་ནའི་རེད། ཁ་སང་ང་ཚོའི་གི་དྲ་རྒྱ་ནང་ལོགས་ལ་ནི་ཡང་གནས་ཚུལ་མང་པོ་ཞིག་ཁྱབ་ཡོང་གི་འདུག་ད་གནས་ཚུལ་གི་ཡང་ང་ཚོའི་བེད་སྤྱོད་བཏང་མཁན་མང་པོ་གསན་མཁན་མང་པོ་ཅིག་གིས་ཡང་ཉིན་ལྟར་ཁོང་ཚོའི་གི་ཡིག་ཆ་ཨ་མ་ད་ལྟ་ཤེས་ཡོན་དངོས་གནས་བྱུང་སའི་འདི་འདྲའི་ཡག་པོ་ཞིབ་ཚགས་འདི་ཧ་མ་གོ་ན་ཡང་འདི་གནས་ཚུལ་ནོར་སྐྱོན་ར་མང་པོ་ར་སེལ་གྱི་ཡང་དཀའ་ངལ་མང་པོ་ཞིག་འདུག་རེད་རེད། བྱས་ཙང་ད་འདི་སྦྱོང་བརྡར་འདི་སྤྲད་འདི་གལ་ཆེན་པོ་ཞིག་འདུག་རེད། ཡིག་ཆ་ཨ་མ་ལ་ཟེར་བ་ནི་སོ་སོ་བསམ་བློ་དེ་ཕུན་སུམ་ཚོགས་པོ་ཡོང་བ་དང་སློབ་སྦྱོང་བྱེད་ག་འགྲོ་དུས་ཡིན་ན་ཡང་གོ་རྟོགས་ཡང་གསར་པ་དཔེ་གསར་དེ་འདྲ་རག་ཡ་དང་ཨ་ནི་དངོས་གནས་སློབ་སྦྱོང་བྱེད་དུས་སྤྲོ་ཉམས་ཆེ་ཡོང་གི་འདུག་གསུང་གི་འདུག་ཡིག་ཆ་ཨ་མ་དང་། རིན་པོ་ཆེ་དེ་རྗེས་ལ་འདི་alternative schools སྒང་བཀའ་མོལ་ཞུ་ཆོག་ཅིག Alternative schools ཟེར་ན་ད་ངས་བོད་སྐད་ནང་ཚུར་བསྒྱུར་བ་ཡིན་ན་དཔེ་སྟོན་སློབ་གྲྭ་འདྲ་བོ་ཡིན་པ་འདྲ་རེད་པ། དཔེ་སྟོན་ཞུ་ནའི་རེད། ཡང་མིན་ན་ཅིག་སློབ་གྲྭ་ང་ཚོ་ཨ་ད་ལོ་100་སློབ་གྲྭ་གི་བརྒྱུད་རིམ་འགྲོ་སྟངས་དེ་མིན་པ་ཡང་དཔེ་གསར་གསར་པ་ཅིག་དཔེ་བཞག་ན་ངས་སྔོན་མ་རིན་པོ་ཆེ་འདི་ཅིག་ཞུས་ཡིན་བསམ་བྱུང་། འདི་ Sudbury Model ཟེར། Sudbury Model སློབ་གྲྭ་དེ་དམངས་གཙོ་སློབ་གྲྭ་ཟེར་འདུག་པ། ད་དེའི་ནང་ལོགས་ལ་སློབ་ཕྲུག་ཆ་ཚང་ལོ་6་ནས་19་བར་སློབ་གྲྭ་དེ་གི་ཐག་གཅོད་གང་ག་སློབ་ཕྲུག་རང་གིས་བྱེད་ཡས་ཅིག་དཔེ་བཞག་ན་ཅིག་དགེ་རྒན་ཚོ་ཅིག་ དགེ་རྒན་ཅིག་སློབ་གྲྭ་ནས་ཕུད་དགོས་ཡོད་ན་གི་ཁོ་རང་ཚོས་ཐག་གཅོད་བྱེད་ཡས་བྱས། སློབ་གྲྭ་ནང་སྒྲིག་འཛུགས་སོ་སོ་བཟོ་ཡས་བྱས། དེ་ཡིན་དུས་ཁོ་ཚོའི་གི་རེ་བ་གཙོ་བོ་དེ་སྤུ་གུ་དེ་འགན་འཁུར་ཡས་དང་ཨ་ནི་educational freedom ཤེས་ཡོན་གྱི་རང་དབང་ཐོག་ནས་དེ་གཅིག་བྱས། ཉེ་ཆར་ང་འོ་ན་དགེ་རྒན་གཅིག་ངོ་སྤྲོད་བྱུང་། དགེ་རྒན་འདི་ཐབས་ལམ་དེ་ངས་ཡག་པོ་ཞིག་མཐོང་བྱུང་། ལགས་སོ། ཁོང་གིས་དཔེ་བཞག་ན་ཨང་རྩིས་དགེ་རྒན་དེ་ཨང་རྩིས་བསླབ་ཀྱི་ཡོད་ན། ད་སློབ་ཕྲུག་དེ་འཛིན་གྲྭ་དྲུག་པ་ལ་ཨང་རྩིས་སྦྱང་གི་ཡོད་པ་ཡིན་ནའི་ཡང་ང་ཚོ་ཨང་རྩིས་ནང་ལ་ཁ་ཤས་ཅིག་ཁོ་རང་གི་ཨང་རྩིས་ནང་ལོགས་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་པ། ཁ་ཤས་ཤེས་འདུག་ཁ་ཤས་མར་ལས་བསྡད། ཨང་རྩིས་ནང་ལོགས་ལ་ག་རེ་ལས་བསྡད་པ་དེ་ཡང་ཁོ་རང་འཛིན་གྲྭ་དྲུག་པ་བསླབ་ཀྱི་བསླབ་ཀྱི་འཛིན་གྲྭ་དང་པོའི་གི་ཡིག་ཆ་བསླབ་ཡ། འཛིན་གྲྭ་དང་པོ་ནས་གནས་ཚད་ཀྱི་ཨང་རྩིས་བསླབ་པ་ཡིན་ན། ཁོ་རང་གི་དམིགས་ཡུལ་གཙོ་བོ་དེ་སློབ་སྦྱོང་ག་འདྲས་བྱས་མིན་ན་རྨང་གཞི་དེ་བརྟན་པོ་ཞིག་བཟོ་ཡ་བྱེད། དེ་ནས་ངས་སྔོན་མ་ནིའུ་ཡོག་ཅིག་སློབ་གྲྭ་ཅིག་འགྲོ་བ་ཡིན། སློབ་གྲྭ་དེའི་ནང་ལོགས་ལ་འཛིན་གྲྭ་ཟེར་མི་འདུག་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་འདྲ་མིན་པ་བྱས། ཨ་ནི་སློབ་ཚན་འདི་ནང་ག་རེ་སྦྱང་འདོད་སྤྲོད་ན་འཛིན་གྲྭ་དང་པོ་སྤུ་གུ་དང་འཛིན་གྲྭ་12་སྤུ་གུ་མཉམ་པོ་ཅིག་ཁང་པ་གཅིག་ནང་བསྡད་ནས་ཁོ་རང་ཚོ་བགྲོ་གླེང་ཅིག་སྦྱང་ཡ། དེ་ནང་ཅིག་ལོ་ག་ཚོད་ཡན་སྐད་ཆ་དྲིས་ཀྱི་མི་འདུག་འཛིན་གྲྭ་ག་ཚོད་ཡན་སྐད་ཆ་དྲིས་ཀྱི་མི་འདུག་ཚང་མ་སོ་སོ་རང་གི་དབྱིངས་བྱས། ཨ་ནི་འདི་ད་འདི་གཅིག་བལྟས་པ་ཡིན་ན་མི་གཅིག་ཧང་སང་ཡ་འདྲ་བོ་ཞིག་རེད་ཤག་ཅིག་མ་ས་ལ་ཉལ་ནས་ཡི་གེ་སྦྱང་མཁན་བཟོ་འདྲ་དང་ཁ་ཤས་མཆོང་མཁན་བཟོ་འདྲ་དང་ནི་དགེ་རྒན་མེད་པ་དང་དེ་འདྲའི་མང་པོ་འདུག་རིན་པོ་ཆེ་གིས་ད་དེ་འདྲས་མང་པོ་གཟིགས་ཡོད་རེད། དེ་ཡིན་དུས་ཁོ་རང་ཚོས་ཀྱི་སློབ་སྦྱོང་ད་དེ་འདྲས་གསར་གཏོད་མང་པོ་གནང་ཡས་དེ་དགེ་མཚན་གཅིག་ངས་ཡོད་རེད་བསམ་གྱི་འདུག་ད་དེ་རིན་པོ་ཆེ་གིས་སློབ་གྲྭ་མང་པོ་གཟིགས་ཡོད་རེད། དེ་འདྲས་དཔེ་ཁ་ཤས་ཅིག་གསུངས་དང་ཁ་ཤས་ཤིག་ན་ཡང་སློབ་གྲྭ་དེ་འདྲས་ལ་ང་ཚོའི་སྤུ་གུ་ཚོ་འགྲོ་མ་ཐུབ་པ་ཡིན་ནའི་ཁྱིམ་ཚང་ནང་ལ་དེ་ཚོ་ནས་ཡང་ལེགས་བྱང་ལེན་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་སྤུ་གུ་ལ་ཡ་སློབ་སྦྱོང་ལ་དོ་སྣང་དང་སྤྲོ་བ་དང་སློབ་སྦྱོང་དེ་གལ་ཆེན་པོ་ཡིན་པ་དང་སློབ་སྦྱོང་བྱས་པ་ལ་བརྟེན་ནས་ཅིག་ག་རེ་ཟེར་དགོས་རེད། དེ་དང་མཉམ་དུ་སེམས་ལ་སྤྲོ་བ་འདྲ་བོ་ཅིག་དཔེར་ན་ཤེས་བྱ་གསར་པ་རེ་རེ་ཐོབ་འོང་དུས་དེ་ལ་དཔེ་དགའ་བ་དང་སྤྲོ་བ་མང་པོ་བྱུང་དགོས་རེད། དེའི་ཐོག་ལ་ཡ་དབྱིངས་ཞུགས་ཐུབ་ཡ་དང་དེའི་ཐོག་ལ་ཡ་ག་རེ་ཟེར་དགོས་རེད། སེམས་བློ་ཁ་ཕྱོགས་ཐུབ་ཡ་དེ་ད་དེ་དཔེ་མི་སྲིད་གལ་ཆེན་པོ་རེད་དོ། ད་འདི་འདྲ་གི་རང་བཞིན་གྱི་དཔེར་ན་སློབ་ཕྲུག་དེ་ལ་ཡང་སློབ་སྦྱོང་ལ་སྤྲོ་བ་དང་སློབ་སྦྱོང་ལ་དོ་སྣང་ཅིག་ཡོད་ན། དེ་ནས་སློབ་སྦྱོང་དེ་དཔེར་ན་འཛིན་གྲྭ་གཅིག་ལ་མ་འགྲོ་ན་ཡང་ཤེས་ཐུབ་པ་ཅིག་དཔེར་ན་ནམ་རྒྱུན་ང་ཚོ་འདི་ལབ་ཀྱི་འདུག་མ་ཚིག་གིས་མ་བཤད་བཞག་པ་དེ་གི་ག་ཚད་ཧ་གོ་གི་ཡོད་ཟེར་ན། བརྒྱ་ཆ་93་ཧ་གོ་གི་ཡོད་མ་རེད། བརྒྱ་ཆ་7་མ་གཏོགས། མ་ཁ་རོག་ཚིག་གིས་མ་བཤད་བཞག་པ་དེ་གི་བརྒྱ་ཆ་7་མ་གཏོགས་དེ་དོན་དག་རྟོགས་ཐུབ་མ་རེད། ད་བརྒྱ་ཆ་93་དེ། དེ་ནས་ཅིག་ལག་ལེན་བསྟར་ཡས་རེད། མི་ཁོ་རང་གི་སྐད་ཆ་བཤད་སྟངས་རེད། ཨ་ནི་མི་ཁོ་རང་གི་ཐ་ན་ཅིག་གི་གདོང་པའི་གི་རྣམ་འགྱུར། སྐད་ཀྱི་འགྱུར་བ། ད་དེ་འདྲ་ཐོག་ནས་བཤད་འགྲོ་ཡ། ཡང་ཅིག་དཔེར་ན་ང་རང་ཚོ་བཤད་གྲྭ་ཁག་གཞུང་ལྟ་བའི་སྐབས་སུ་དེ་ནས་རྩོད་པ་རྒྱག་ཡ་དང་བགྲོ་གླེང་བྱེད་ཡ་དང་ཨ་ནི་བཤད་རྒྱུགས་བྱེད་ཡ་ལ་སོགས་མང་པོ་ཅིག་ག་ཟེར་བ་དེ་འདྲ་བྱས་ཏེ་དེ་ནས་བཤད་ཐུབ་པ་རེད་བ། དེ་ཡིན་དུས་ད་དེ་འདྲའི་གི་གཏིང་གི་སྤྲོ་བ་དེ་ཡོང་ཡ་ལ་ཡང་ཅིག་དེ་ནས་སྒྲིག་འཛུགས་གཅིག་འོག་ལ་བཞག་བཞག་པ་ཡིན་ན་དེ་མི་དེ་ཅིག་ཕལ་ཆེར་དེ་འདྲ་བ་ཞིག་ཆགས་ནས་ག་ཟེར་དགོས་རེད། དམག་མི་འདྲ་བའམ་ཡང་ན་དེ་གློག་ཀླད་འདྲ་བ་ཅིག་གློག་ཀླད་འདྲ་བ་ཅིག་དེ་མི་གཅིག་གིས་ག་རེ་བཞག་བཞག་ན་དེ་རང་མ་གཏོགས་ང་རང་གི་བསམ་བློ་དང་ང་རང་གི་ནུས་པ་དང་ང་རང་ལ་འགན་དེ་ཡོང་ཐུབ་མ་རེད་བ། ད་དེ་ཕར་འགན་དང་ནུས་པ་དེ་སློབ་ཕྲུག་ཁོ་རང་ཕར་སྤྲད་འོང་ད་དང་པོ་དེ་ཞེ་པོ་ཅིག་ཕར་ནས་ཅིག་འདྲ་མི་འདྲ་བྱེད་ཀྱི་རེད་ཟེར་གྱི་འདུག་བ། གང་འཚམ་མེད་དུ་ལས་ཀ་ག་རེ་བྱེད་ན་ཡང་དེ་ལས་ཡང་ཅིག་ཁོ་ཆ་ཚང་རྟེན་འབྲེལ་ཟེར་འོང་དུས་ང་རང་གི་འགན་དེ་ང་རང་མ་འཁུར་ན་དེ་འབྲས་བུ་ང་རང་ལ་ཡོང་གི་རེད་བ། ད་དེ་འདྲ་བྱེད་དུས་ལམ་སང་སྤུ་གུ་དེ་ཅིག་མི་ཆེན་པོ་གི་ཚོར་བ་འདྲ་ཅིག་ཆགས་ནས་ང་རང་འགན་ང་རང་འཁུར་ཐུབ། ད་ང་སློབ་སྦྱོང་མ་བྱས་པ་ཡིན་ན་ང་གྲོགས་པོ་ཚོ་སློབ་སྦྱོང་བྱས་འོང་དུས་ཡང་དེ་ལ་ཡང་རང་ཤུགས་ཀྱིས་ཅིག་གནོན་ཤུགས་ཅིག་ལྷན་སྐྱེས་ཀྱི་གནོན་ཤུགས་ཅིག་ཡོང་གི་རེད་བ། དེ་ཐོག་ནས་བྱས་འོང་དུས་དེ་གི་དཔེ་ག་ཟེར་བ་རེད། མི་གི་སེམས་ཟེར་མཁན་དེ་དཔེ་མི་སྲིད་ནུས་པ་ཆེན་པོ་རེད་བ། དེ་ནས་ད་དེ་སྤྲོ་སྣང་གི་ནུས་པ་དེ་ཡོང་ན་དེ་ནས་སློབ་སྦྱོང་དེ་ག་རེ་ཡིན་ན་ཤེས་ཐུབ་ཐུབ་ཀྱི་རེད་བསམ་འདུག་ཤེས་མ་ཐུབ་པ་ཡོང་གི་མ་རེད། ལགས་སོ། དངོས་གྲུབ་ལགས་ད་ཁྱེད་རང་སོ་སོ་ད་ལོ་30་ནང་ཕྱིན་མི་ཡིན་ད་སོ་སོ་སྒོ་ནས་སློབ་སྦྱོང་གི་སྤྲད་ཀྱི་རང་དབང་དང་ཅིག་གོ་སྐབས་རག་པ་ཡིན་ན་སློབ་སྦྱོང་ག་འདྲས་སྤྲད་ས་རེད། དམིགས་བསལ་ད་ཨ་འདི་ཁྱེད་རང་འཕྲུལ་ཆས་སྒང་ད་ཕྱག་ལས་མང་པོ་གནང་གི་ཡོད་རེད་བ། དེ་ཡིན་དུས་ག་ཚོད་རེད། བཟོ་རིག་པ་གི་བསམ་བློ་འཁྱེར་ནས་སོ་སོ་སོའི་སྒོ་ནས་སློབ་གསོ་ཞིག་སྤྲད་པ་ན་ག་འདྲས་སྤྲད་ས་རེད་པས། ལོ་30་སྔོན་གྱི་ཁྱེད་རང་གི་འདི་ལ། གལ་ཆེ་དེ་སློབ་སྦྱོང་སྦྱང་སྟངས་སྐོར་ལ་དེ་སློབ་སྦྱོང་དེ་ག་རེ་དོ་སྣང་སྤྲད་ན་དེ་འདྲའི་ཕན་ཐོགས་ཤོས་བྱུང་ས་རེད། གང་ཟེར་ན་སློབ་སྦྱོང་ཟེར་དེ་ད་དེ་སློབ་གྲྭ་གཅིག་པུ་སློབ་གྲྭ་ལ་གཅིག་པུ་སྦྱང་ཡ་མེད་པ་བྱས། ཨ་ནི་ཡང་མཐོ་རིམ་སློབ་གྲྭ་ཐོན་པ་ཚར་ནས་ཡང་སློབ་སྦྱོང་སྦྱང་ཡ་མཚམས་བཞག་ཨེ་འདྲས་རང་ཆགས་ཀྱི་མི་འདུག་ལས་ཀ་ལ་འགྲོ་དུས་སློབ་སྦྱོང་སྦྱང་དགོས་འདུག་ཉིན་ལྟར་ནས་ཉིན་ལྟར་སློབ་སྦྱོང་སྦྱང་དགོས་འདུག་ཡང་འབྲེལ་བ་བྱེད་སྟངས་སློབ་སྦྱོང་སྦྱང་དགོས་འདུག་ད་བྱས་ཙང་lifelong learning་བྱས་ནས་མི་ཚེ་གང་ཚང་ལ་ཡང་སློབ་སྦྱོང་སྦྱང་སྟངས་ཀྱི་འདི་གི་ཡང་སོ་སོའི་གི་གོམས་གཤིས་བཟོས་དང་དེ་ནས་ཤེས་ཀྱི་ཡང་དེ་སྦྱང་སྟངས་ཀྱི་སྐོར་ལ་དེ་འདྲའི་སྐོར་ལ་ཡང་དོ་སྣང་སྤྲད་དེ་ངས་འདི་འདྲ་བྱས་སོང་ན་ངས་ཕལ་ཆེར་ང་རང་གི་དོ་སྣང་འདི་དང་པོ་གོང་དེ་འདི་གོང་དེ་ལ་སྤྲད་ས་རེད་ན། འདི་སྤྲད་པ་ནི་འདི་སྤྲད་སྟངས་འདི་ད་ཆ་རྐྱེན་འགྲོ་ཆེད་དེབ་ཀློག་ཡ་གལ་ཆེན་པོ་རེད་བ་ནི། རེད་རེད་རེད། དེ་འདྲས་མ་སྤྲད་པ་ནི་ཡོང་མ་རེད་བ། རེད། དེབ་ཀློག་ཡ་དང་ཨ་ནི་ཞིབ་འཇུག་བྱེད་སྟངས་ཞིབ་འཇུག་བྱས་དང་ཨ་ནི་ཡང་སོ་སོའི་གི་ཡང་ག་རེ་ཡང་དབྱིངས་དང་འབྲེལ་བའི་སློབ་སྦྱོང་བྱེད་ཐུབ་ཡ་དང་དེ་ནང་བཞིན་ཡང་མཚམས་མཚམས་ཡང་སོ་སོའི་གི་ཡང་ལྟ་ཕྱོགས་མ་འདྲ་བ་ཡིན་ན་ལྟ་ཕྱོགས་གཞན་དག་གི་ཡང་དེ་འདྲའི་སྐོར་ལ་ཡང་སོ་སོའི་གི་བརྒྱུད་ནས་ཡང་སོ་སོའི་ཡང་ཤེས་ཡོན་གསར་པ་རག་ཐུབ་ཡ་དེ་འདྲའི་གི་ཡང་སྦྱོང་བརྡར་འདྲ་རག་ཡ་འདུག་དེ་འདྲའི་བྱེད་སྟངས་མང་པོ་ཞིག་འདུག་ནོ། ལགས་སེ། ཐུགས་རྗེ་གནང་། རིན་པོ་ཆེ་ད་ང་ཚོ་ཐད་ཀར་རྒྱང་སྲིང་གཏོང་གི་ཡོད་ཙང་ནི་ཁོ་རང་ཚོ་གཟིགས་མཁན་ཚོ་གི་དྲི་བ་ཡོད་ཀྱི་རེད་བསམ་གྱི་འདུག་དྲི་བ་གཉིས་གསུམ་ཅིག་རིན་པོ་ཆེ་བཀའ་འདྲི་ཞུ་ན་འགྲིག་གི་རེད། ད་ཐད་ཀར། ལགས་སོ། འགྲིག་རེད། དེ་ནས་ང་དྲི་བ་མཐའ་མ་ཅིག་ཡོད། ངའི་དྲི་བ་མཐའ་མ་དེ་དེ་ཡིན། ད་ངས་དངོས་གྲུབ་ལགས་བཀའ་འདྲི་ཞུས་པ་ནས་རིན་པོ་ཆེ་ཁྱེད་རང་ད་དགུང་ལོ་40་སྔོན་གྱི་ཅིག་ཕྱི་མིག་འདྲ་ཞིག་གཟིགས་པ་ཡིན་ན་ད་འདི་ཁྱེད་རང་སློབ་སྦྱོང་ཅིག་རག་ཡོད་རེད་བ། དམིགས་བསལ་བཤད་གྲྭ་ནས་སློབ་སྦྱོང་རག་ཡོད། དེ་ཡིན་དུས་སོ་སོ་སོ་སློབ་སྦྱོང་ལོགས་ཀ་ཅིག་སྤྲད་ཀྱི་རང་དབང་དེ་འདོད་པ་ཡིན་ན་ཁྱེད་རང་ག་འདྲ་ཅིག་གནང་ས་རེད། དྲི་བ་འདི་འདི་དང་མཉམ་པོ་འབྲེལ་བ་ཡོད་པ་གཅིག་དེ་ཡིན། ད་ང་ཚོ་ཡོང་རྒྱུ་འདས་པའི་ལོ་100་ལྷག་ཕར་ཅིག་བསྡད་དུས་ཤེས་ཡོན་ཟེར་དེ་ཁ་ཕྱོགས་ག་པར་ཅིག་ལ་འགྱུར་ས་རེད་པས། ཨ་ནི་འདི་ཁྱེད་རང་གི་སློབ་གྲྭ་སྐྱོན་ཡ་འདིའི་ནང་ལོགས་ལ་སློབ་ཕྲུག་ཚོ་སློབ་གྲྭ་འདི་ལོ་100་བརྟན་གྱི་རེ་བ་ཡོད་པས། སློབ་ཕྲུག་ཚོ་ད་ཡོང་རྒྱུ་འདས་པའི་ལོ་100་ལ་ཁོང་ཚོ་གྲ་སྒྲིག་ཡོང་ས་རེད་པས། གདེང་ཚོད་ག་ཚོད་ཅིག་ཡོད་པས། ཨ་རེད། ང་གི་ད་ལྟ་དེ་དཔེར་ན་ད་ནང་ཆོས་ལ་དཔེ་ཆུང་ཆུང་ནས་སྤྱིར་བཏང་ཨ་མ་གི་དེབ་མང་པོ་ཀློག་གནང་རེད་ཆུང་ཆུང་སྐབས་ལ། ལགས་སོ། ང་དེ་སྐྱེས་ས་བལ་ཡུལ་ནུབ་རི་ཟེར་འདི་ད་རི་གི་དཀྱིལ། གཡས་གཡོན་གང་གངས་རི། དཔེ་གནམ་གཤིས་གྲང་མོ་ཡོད་རེད། དེ་དགོང་དག་རེད་དུས་མེ་གི་མཐའ་ལ་བསྡད་དེ་ཨ་མ་ལགས་དེབ་དེ་དེ་མི་ལ་རས་པའི་རྣམ་ཐར་འདྲ་བོ་དང་དེ་ནས་ད་སྔོན་མ་གི་གདམས་ངག་དེ་མང་པོ་ཀློག་གནང་རེད། ད་དེ་བྱས་ནས་སྤྱིར་བཏང་ཆོས་ལ་དཔེ་མི་སྲིད་དོ་སྣང་ཡོད་རེད་ཆུང་ཆུང་སྐབས། དེ་གལ་སྲིད་ད་ལྟ་ནང་བཞིན་དཔེར་ན་ཆོས་སློབ་སྦྱོང་བྱས་ནས་ཐོས་བསམ་སྒོམ་གསུམ་མ་བྱས་པ་ཡིན་ན་དེ་ནི་ཕལ་ཆེར་ང་ད་ལྟ་ཚན་རིག་པ་ཞིག་ཆགས་ཡོད་ཀྱི་རེད། ཚན་རིག་ལ་ཡང་དོ་སྣང་དཔེ་ཆེན་པོ་ཡོད་ཆུང་ཆུང་སྐབས། ལྷག་པར་དུ་ས་ཡི་གོ་ལ་དང་ཉི་ཟླ་དང་ཉི་མ་ཟླ་བ་སྐར་མ་དང་འགྲོས། དེ་ནས་རྡུལ་ཕྲན་རིག་པ། དེ་ནས་ཀླད་པ་སྐོར་དཔེ་མི་སྲིད་དོ་སྣང་ཆེན་པོ་ཡོད། དེ་ནས་ནམ་རྒྱུན་ཕྱི་རྒྱལ་དེ་འདྲའི་མི་དེ་འདྲ་མཐོང་དང་ལམ་སང་དེ་འདྲའི་ཚན་རིག་སྐོར་ལ་དྲི་བ་བྱེད་ཀྱི་ཡོད། ད་མ་འོངས་པ་གི་ཤེས་ཡོན་གྱི་ཁ་ཕྱོགས་དེ་ད་གལ་ཆེ་ཤོས་དེ་ད་གིན་ངས་ཞུས་པ་ནང་བཞིན་ད་ལྟ་བ་སྒོམ་པ་སྤྱོད་པ་གསུམ་དེ་ཡ་མ་བྲལ་བ་དེ་གལ་ཆེན་པོ་རེད། ག་རེ་ཟེར་ན། ད་དེང་སང་དཔེར་ན་གཟུགས་པོ་གི་ལུས་བདེ་ཐང་། མི་དེ་མ་འོངས་པ་ལ་ཡ་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཕན་མཁན་ང་རང་ལ་ཕན་མཁན་མི་སྟོབས་ཆེན་པོ་ནུས་པ་ཆེན་པོ་ཅིག་ཆགས་ཐུབ་དང་མ་ཐུབ། དེ་ཚོ་ཆ་ཚང་སློབ་སྦྱོང་ལ་རག་ལས་འདུག་དེ་ཡང་ད་དེང་སང་གི་སློབ་སྦྱོང་དེ་གཙོ་བོ་དེ་ད་དཔེ་སྐམ་པོ། ཨ་ནི་ཅིག་རྟོག་གེ་བ། ང་རང་ཚོ་བོད་ལ་ཡིན་ན་རྟོག་གེ་བ་བཟོ་ལྟ་འདྲ་བོ་ཅིག་སློབ་སྦྱོང་བྱེད་དུས་དེ་ལ་གནོན་ཤུགས་ཤུགས་ཆེན་པོ་ཆགས་འོང་དུས་ནི་མི་ཚེ་ཡར་ཆེན་པོ་ཆགས་འོང་དུས་དངངས་སྐྲག་གི་ན་ཚ་རེད། དེ་ནས་ཅིག་སེམས་ཕམ་པའི་ན་ཚ་རེད། སྤྱི་ཚོགས་ལ་འབྲེལ་བ་བྱེད་མ་ཐུབ་པ་རེད། སློབ་སྦྱོང་དཔེ་མི་སྲིད་དེ་ཡོད་ན་ཡང་འགའ་ཤས་ལ་སེམས་པ་ནག་པོ་འདྲ་བོ། ཨ་ནི་སེམས་པ་ནག་པོ་དེ་གི་རྐྱེན་གྱིས་དེ་ནས་ང་རང་ལ་ཡང་གནོད། གཞན་ལ་ཡང་གནོད། སྤྱི་ཚོགས་ལ་ཡང་གནོད། མང་པོ་ཆགས་ས་རེད། ད་ལན་ང་གི་སློབ་ཚན་གསར་པ་ད་སྙིང་གི་ལྟེ་གནས་ཟེར་དེ་བཙུགས་འོང་དུས་ད་དེའི་ནང་ལ་ཡང་ནང་ཆོས་ཀྱི་ཐོག་ནས་དཔེར་ན་བྱམས་པ་དང་སྙིང་རྗེ་དང་སྒོམ་དང་དེ་ནས་དྲན་པ་དང་ ཤེས་རབ་ཆ་མང་པོ་ཅིག་གི་མཉམ་དུ་ཚུར་དུ་དེང་དུས་ཀྱི་ཤེས་ཡོན་གྱི་ལེགས་ཆ་དེ་བྱས་ནས། ད་དེ་གང་ག་དེ་ཚུར་མཉམ་དུ་ཚུར་བསྡོམས་སོང་བ་ཡིན་ན་ལྟ་བ་དང་སྒོམ་པ་དང་སྤྱོད་པ་གསུམ་དེ་ཡ་མ་བྲལ་བ་ཅིག་ཆགས་ནས། མི་ཚེ་ཁོ་རང་སྐྱིད་པོ་ཡོང་བ། སློབ་སྦྱོང་དེ་གིས་ཨ་ནི་སེམས་པ་ཐང་པོ། གཟུགས་པོ་ལ་ཡང་ཕན། ཨ་ནི་སྤྱི་ཚོགས་ལ་ཡང་ཕན། ཨ་ནི་ཕན་ཚུན་མི་དང་མི་གི་འབྲེལ་བ་ལ་ཡང་ཕན་བསམ་ནས། ངས་བསམ་ན་དེ་མ་འོངས་པ་ལ་དཔེ་ལོ་མང་པོ་རིང་ལ་ཕན་ཐོགས་རེད་བསམ་འདུག་ལགས་སོ་རིན་པོ་ཆེ། ཨ་ནི་རིན་པོ་ཆེ་ཁྱེད་ཚོ་ཁ་ཤས་ར་ཐུགས་ཁུར་ཆེན་པོ་བཞེས་ནས་བལ་ཡུལ་གྱི་ཕྲུ་གུ་ཚོ་ལ་དེ་འདྲའི་ཤེས་ཡོན་གོ་སྐབས་བཟང་པོ་ཞིག་གནང་བ་འདུག་ཁོ་རང་ཚོ་དཔེ་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཁྱེད་དེ་འདྲ་གནང་བ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་དང་པོ་ངས་དགོན་པ་གི་གྲྭ་ཚང་ནས་གྲྭ་པ་ཆུང་ཆུང་ནས་འགོ་བཙུགས་དང་དྲན་གྱི་ཡོད། ཕྱི་ལོགས་ལ་ཡ་ཉིན་གྱི་སློབ་གྲྭ་དེ་མི་མང་ཆ་ཚང་ལ་སྒོ་ཕྱེ་བྱས། དེ་ནས་གཏན་སྡོད་ཀྱི་སློབ་གྲྭ་དེ་དགོན་པའི་གྲྭ་ཚང་གྲྭ་པ་དེ་འགོ་བཙུགས་བྱས་ན་དྲན་གྱི་ཡོད། དཔེ་ཡག་པོ་ཐུགས་རྗེ་གནང་། རིན་པོ་ཆེ་དྲི་བ་ཁ་ཤས་ཅིག་ཕྱི་ལོགས་ཀྱི་དྲི་བ་དེ། ལགས་སོ། ནོར་བུ་ལགས། ཁྱེད་རང་དྲི་བ་ཕྱོགས་བསྡུ་གནང་བྱུང་བས། ཨོ་ད་ལྟ་འདི་སྐར་མ་གཅིག་ཞུ། ཨོ་ཁེ། ཨོ་ད་ལྟ་དྲི་བ་གཉིས་གསུམ་ཅིག་འདུག་སྟེ། དྲི་བ་དང་པོ་འདི་ཨེ་འདྲ་རོ་ཅིག་རེད། ཤེས་ཡོན་དང་སློབ་གསོ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ཤེས་ཡོན་དང་སློབ་གསོ་རེད་པས། ཨོ། སློབ་གསོ་རྒྱག་ཡ། ཨོ་སློབ་གསོ། ཨོ་རེད། ད་སྤྱིར་བཏང་སློབ་གསོ་རྒྱག་ཡ་ཡང་ཤེས་ཡོན་གྱི་ཡན་ལག་ཅིག་རེད་པ། ཤེས་ཡོན་དེ་ཚོ་ད་ཅིག་ཕྱོགས་འདྲ་མི་འདྲ་མང་པོ་ཅིག་གི་སློབ་གསོ་རྒྱག་ཡ་རེད། ང་རང་བསྟེན་ཡ་རེད། ང་རང་གི་སྤྱོད་ལམ་རེད། ཁོར་ཡུག་རེད། དེ་ནས་ཅིག་ད་དེབ་ནང་ལ་ཡོད་ཡ་དང་དེ་ཚོ་ཡིན་པ་རེད་པ། ཆ་རྐྱེན་མང་པོ་ཞིག་བསམ་ཁྱེད་རྣམ་པ་སུ་གོང་ནོ། དེ་ལ་ཁ་སང་ཡིན་ན། ཤེས་ཡོན་དང་སློབ་གསོ་གང་ལ། ཨོ། ཤེས་ཡོན་དང་སློབ་གསོ་གཉིས་ལ་ཁྱད་པར། སློབ་གསོ་ཟེར་ན་བསླབ་བྱ་རྒྱབ་པ་ཟེར་བ་རེད་པས། རེད། བསླབ་བྱ་རྒྱག་ཡ་འདྲ་བོ་རེད། བསླབ་བྱ་འོ་ཨེཌ་ཝའི་སི་འདྲ་བོ། ཤེས་ཡོན་དང་སློབ་གསོ་གཉིས་ཀྱི་ཁྱད་པར་དེ། ངའི་བསམ་པ་འདི་དེ་མཚམས་མཚམས་འདི་རིན་པོ་ཆེ་ད་གིན་གོང་ནས་གསུངས་པ་འདི་རེད། ད་སྤྱིར་བཏང་སློབ་སྦྱོང་ད་མང་པོ་ཡོད་རེད་པ། ད་ཅིག་སློབ་སྦྱོང་ད་གནས་ཚུལ་མང་པོ་ཅིག་ཟེར་ཡ་ཡོད་རེད། ཡིན་ནའི་ངས་ང་ཚ་སློབ་གྲྭ་ནང་ལ་སྦྱང་རྒྱུ་མང་ཆེ་དྲན་པ་གསོས་ཀྱི་མི་འདུག་དྲང་པོ་ཞུས་པ་ཡིན་ན། འདི་ལ་ཨིན་ཇི་ནང་ལ་half life knowledge ཟེར་འདུག་ག་སློབ་གྲྭ་ནང་སྦྱང་རྒྱུ་གང་ག་ངེས་ཀྱི་མ་རེད། བརྗེད་འགྲོ་གི་རེད། ཡིན་ནའི་སློབ་གསོ་བཟང་པོ་རྒྱབ་རྒྱུ་ཅིག་ཡོད་རེད་པ། འདི་ཁྱོན་ནས་བརྗེད་ཀྱི་མི་འདུག་དེ་ཡིན་དུས་མཚམས་མཚམས་སློབ་སྦྱོང་འདི་སློབ་གསོ་བཟང་པོའི་ཐོག་ནས་ཚུར་ངའི་ཀླད་པ་ནང་བླུགས་པ་འདི་ཧ་ལས་པ་ཤུགས་ཆེན་པོ་བསྡད་ཀྱི་འདུག་ཨ་ནི་དགེ་རྒན་གྱིས་མར་ཅིག་བཤད་བཞག་པ་དེ་བྱས་པ་གཅིག་པོ་ཅིག་ངས་མཚམས་མཚམས་བརྗེད་ཉེན་ཁ་ཞིག་འདུག་བསམ་གྱི་འདུག་ཡང་ངའི་བསམ་ཚུལ་ལ་ད་ལྟ་ང་ཚོ་གི་ད་ལྟ་བརྗོད་གཞི་དང་དཔེ་འབྲེལ་བ་ཆགས་ཀྱི་འདུག་བརྗོད་གཞི་དེ་ང་ཚོ་གི་head, heart and hands ར། So ང་ཚོ་ད་ལྟའི་ནུབ་ཕྱོགས་ཀྱི་ཤེས་ཡོན་ཚང་མ་ལ་ག་རེ། The head, the heart, head, the hand དེ་དོ་སྣང་མང་བོ་བྱེད། Heart ལ་དོ་སྣང་སྤྲད་ཀྱི་འདུག heart དེ་ག་རེ། དེ་ཡང་སློབ་སྦྱོང་ཅིག་ཆགས་ཡོང་གི་འདུག་ཨ་ནི་འོང་ཙི་ད་ལྟ་ནུབ་ཕྱོགས་ཀྱི་སློབ་གསོའི་ནང་ཚང་གི་མི་འདུག་བྱས་ཙང་ང་ཚོ་གི་མི་སེར་ད་ལྟ་རིན་པོ་ཆེས་གསུངས་པ་ནང་བཞིན་གྱི་ད་ལྟ་སློབ་གསོ་རྒྱག་ཡ་དེ་སློབ་སྦྱོང་ཅིག་དོ་སྣང་སྤྲད་དེ་གལ་ཆེན་པོ་ཞིག་ལགས་རེད། དྲི་བ་གཉིས་པ་དེ་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་དེ། ད་ལྟ་སྤྱིར་བཏང་གི་ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་དམིགས་བསལ་ད་ལྟ་ནུབ་ཕྱོགས་པ་ཅིག་སློབ་སྦྱོང་བྱེད་སྟངས་ནང་ལ་ད་ལྟ་དེ་ང་ཚོས་ད་ལྟ་སྒོམ་རྒྱག་སྟངས་ཅིག་ཡོད་རེད་བ། དེ་ཅིག་སོ་སོ་ད་ལྟ་self reflection ཐོག་ནས་ཡང་དེ་ཅིག་སྦྱང་རྒྱུ་དེ་ཞིབ་ཚགས་པོ་ཅིག་སོ་སོས་བསམ་བློ་བཏང་ན་ཡང་སྦྱང་རྒྱུ་དེ་བརྟན་པོ་བསྡད་ཐུབ་ཡོད་དོ། ད་དེའི་དྲི་བ་དེ་དེ་འདྲས་ཆགས་ཡོད་དུས་ད་ལྟ་སྒོམ་ཐོག་ནས་སློབ་སྦྱོང་བྱེད་པ་ལ་ཕན་ཐོགས་ག་ཚོད་ཙམ་ཡོད་རེད་ལབ་ཡ་ཅིག་ཨེ་འདྲ་རོ་ཞིག་དྲི་བ་ཅིག་རེད་ཤག་ད་སྒོམ་ཐོག་ནས་སློབ་སྦྱོང་དེ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ཟེར་ནས་དེང་སང་ད་ཞིབ་འཇུག་མང་པོ་ཅིག་ནུབ་ཕྱོགས་ནས་ཞིབ་འཇུག་མང་པོ་ཅིག་བྱས་ནས་དེ་འདྲའི་ད་སློབ་གྲྭ་ཁག་དེ་འདྲ་ལ་འགྲོ་ནས་སྒོམ་ཁྲིད་བྱས། སློབ་གྲྭ་གཞན་དག་ལ་ཡང་ད་ཁོང་ཚོ་ལ་ཡང་control group ཟེར་དུས་ཅིག་ཕན་ཚུན་གྱི་ཁྱད་པར་ལྟ་ཡའི་ཆེད་དུ་དེ་འདྲའི་མང་པོ་བཟོས་རེད་བ། ད་སྒོམ་ཉི་མ་རེ་རེ་དཔེར་ན་སྐར་མ་2-3་བརྒྱབ་པ་ཡིན་ན་ཡང་སློབ་སྦྱོང་ལ་དཔེ་ཧེ་བག་ཆེན་པོ། སློབ་སྦྱོང་ཡག་དང་ཨ་ནི་སློབ་ཕྲུག་ཁོ་རང་ཡང་སེམས་པ་སྐྱིད་པོ་དང་དེ་འདྲ་ཡོང་གི་འདུག་ཟེར་ནས་མང་པོ་དེ་འདྲ་ཡོད་རེད། ཨ་ནི་ལྷག་པར་དུ་ང་རང་ཚོ་སྒོམ་དེ་ལ་རིམ་པ་མང་པོ་ཡོད་རེད། འཇོག་སྒོམ་དང་དཔྱད་སྒོམ་ཟེར། ད་དཔྱད་སྒོམ་འདྲ་བོ་ཡིན་ན་སློབ་སྦྱོང་ག་རེ་སྦྱང་བ་ཡིན་ན་ཡང་དེའི་སེམས་དཔེ་ཆ་ཐོག་ལ་མར་བཞག་བཞག་པ་གཅིག་པོ། ད་ལྟ་དེབ་ཐོག་ལ་ལྟ་བ་གཅིག་པོ་མ་ཡིན་པ་དེ་སེམས་ནང་བསམ་བློ་བཏང་ནས། ད་དཔེར་ན་ ང་ཆུང་ཆུང་སྐབས་ལ་ཡ། ཨ་ནི་དེང་དུས་ཚན་རིག་གི་ཉི་མ་དང་ཟླ་བའི་འགྲོས་དེ་དཔེ་མི་སྲིད་དགའ་པོ་ཡོད་རེད། དེ་བསམ་ནས་བསམ་བློ་བཏང་། ད་ཉི་མ་དང་ཟླ་བ་གཉིས་བར་ལ་ཐག་རྒྱང་ག་ཚད་ཡོད་མེད། ཡིན་གཅིག་ས་ཡི་གོ་ལ་དེ་དང་ཟླ་བ་ནང་ལ་ཐག་རྒྱང་ག་ཚད་འདུག་དེ་གཉིས་བར་ལ་ད་ཅིག་ཉི་མ་ག་ཚད་ཀྱི་ཐག་རིང་པོ་ག་ཚད་ཡོད་མེད། ད་དེ་འདྲའི་བསམ་བློ་དེ་འདྲའི་བསམ་བློ་བཏང་བ་ཡིན་ན། དྲན་པ་དང་ལྡན་པའི་སྒོ་ནས་བསམ་བློ་བཏང་བ་ཡིན་ན་ད་དཔྱད་སྒོམ་འདྲ་བོ་ཅིག་ཆགས། ད་དེ་དཔྱད་སྒོམ་བྱས་པ་ཡིན་ན་དེ་ནས་འདི་ཙམ་བརྗེད་ཀྱི་མི་འདུག་མ་འོངས་པ་ལ་ག་དུས་ཡིན་ན་སེམས་ནང་ལ་དཔེ་ཆ་མེད་ན་ཡང་སེམས་ནང་ལ་ད་ལྟ་དེ་གི་ད་ཞིབ་ཕྲ་ད་ཅིག་ཆ་ཚང་སེམས་ནང་ལ་ངེས་ཐུབ་ཡ་དཀའ་ལས་ཁག་པོ་རེད་བ། ཡིན་ན་སྤྱི་དོན་འདྲ་བོ་དེ་ཁྲ་ལམ་ཤར་འོང་དུས་ནི་ཡང་ཅིག་ཚན་རིག་པ་ག་རེ་མོ་ག་རེ་སྐོར་ཅིག་བཤད་པ་ཡིན་ན། ཨ་འདི་ཕལ་ཆེར་འདི་ཐོག་ལ་ཡིན་ས་རེད། འདི་ཕལ་ཆེར་འདི་ཐོག་ལ་ཡིན་ས་རེད། སེམས་ནང་ཁྲ་ལམ་ཤར་ཡོད་བ། དེ་ནི་དེ་སོང་ཕན་ཐོགས་ཆེན་པོ་ཡོད་ས་རེད། རིན་པོ་ཆེ་གོང་ནས་དྲི་བ་མཐའ་མ་གཅིག་ཁྱེད་རང་ཆུ་ཚོད་9་སློབ་ཚན་ཐེབས་པ་རེད། ང་ཚོ་དྲི་བ་མཐའ་མ་གཅིག་ཞུ་ཆོག་ཅིག་ཡ་ཡ། ད་ལྟ་དྲི་བ་མང་པོ་འདུག་དེ་ང་ཚོ་དུས་ཚོད་རྐྱེན་གྱིས་ད་ལྟ་དྲི་བ་མཐའ་མ་རུ་ཅིག་བཞག་ཡོད་འདུག་དགོངས་མོ་གསུངས་ལྷན་རྒྱས། གཅིག་དེ་ད་ང་ཚོ་ད་གིན་གོང་དུ་ད་ལྟ་དེ་བགྲོ་གླེང་གནང་ལུགས་ལ་ད་ལྟ་སློབ་སྦྱོང་ཅིག་མུ་མཐུད་ནས་སྦྱང་ཡ་ལ་ད་ལྟ་growth mindset་ཞུ་ཡོད་ད་ཨིན་ཇི་ནང་། ད་ལྟ་མུ་མཐུད་ནས་སྦྱང་བྱས་ཡར་རྒྱས་གཏང་དགོས་ཡོད་རོ། ད་ང་ཚོའི་གི་དེ་ད་ལྟའི་གི་ག་རེ་སློབ་སྦྱོང་བྱེད་སྟངས་ཡིན་ན་རེད། ད་མང་པོ་ཅིག་ང་ཚོས་གནས་ཚད་ཅིག་སླེབས་ཚར་དུས་ནི་མུ་མཐུད་ནས་སློབ་སྦྱོང་སྦྱང་གི་མི་འདུག་ད་དམིགས་བསལ་ད་ལྟ་ཆུང་བ་ཚོ་ལ་ད་ལྟ་བྱིས་པ་ཚོ་ཡིན་ན་རེད། ད་ལྟ་ཆུང་གཞོན་སྐྱེས་ཚོ་ལ་འདུག་སེ་ད་ལྟ་ང་ཚོ་growth mindset་འདི་ལབ་ཡ་དང་འདི་བཤད་ཡ་ལ་ནི་ཐབས་ལམ་འདྲ་བོ་ཞིག་ག་རེ་ཡོད་རེད་ལ། དྲི་བ་དེ་འདྲ་རེད། རེད། ད་སྤུ་གུ་ཆུང་ཆུང་དེ་ཚོ་ལ་སྤྱིར་བཏང་ལོ་ཚད་དང་བསྟུན་ནས་ལབ་དགོས་ར། སྤུ་གུ་ཆུང་ཆུང་ཡིན་ན་དེབ་ཀློག་ཡ་རེད། སྒྲུང་བཤད་ཡ་རེད། ཡང་ཅིག་དཔེར་ན་རྩེད་མོ་རྩེ་ཡ་རེད། ད་དེ་ཐོག་ནས་སློབ་སྦྱོང་བཤད་ཡ་རེད། ད་དེ་འདྲའི་གི་ཐོག་ནས་མ་གཏོགས། ཨ་ནི་ཡང་མི་ཆེན་པོ་བཤད་པ་ནང་བཞིན་བྱས་ན་དེ་ནས་སྦྱང་ཡས་ཀྱི་སྤྲོ་སྣང་དེ་བརླག་འགྲོ་བ། སྤྲོ་སྣང་དེ་བརླག་སོང་ན་དེ་ནས་དེའི་གོམས་གཤིས་དེ་སེམས་ནང་ལ་བཞག་ནས་མ་འོངས་པར་སློབ་སྦྱོང་ཟེར་ནས་བསམ་བློ་བཏང་དུས་སེམས་སྐྱིད་པོ་མེད་པ་ཆགས་འོང་དུས་དེ་ཀླད་པ་ནང་ད་growth་རང་བཞིན་གྱི་དེ་སྦྱང་འདོད་དེ་མེད་པ་ཆགས་འགྲོ་གི་ཡོད་ས་རེད། དེ་ཡིན་དུས་ད་དེ་གཙོ་བོ་གཅིག་དེ་ཀུན་སློང་དང་དུ་སྤྲོ་བ། དོ་སྣང་། དབྱིངས་ཞུགས་ཡས་དེ་ཚོ་ཐོག་ལ་ཡང་བསམ་བློ་བཏང་། དེ་ཡང་སྤུ་གུ་ཁོ་རང་གི་བློ་དང་ཁམས་དང་མོས་པ་དང་བསྟུན་གྱི་བསྟུན་གྱི་ཕ་མ་དང་དེ་འདྲ་བསམ་བློ་བཏང་བ་ཡིན་ན། ད་སྤྱིར་བཏང་གི་ང་རང་ཚོ་ཕ་མ་ལ་ཡང་ཕ་མ་ཁ་ཤས་སློབ་སྦྱོང་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། ཡིན་ན་ཡང་སེམས་ནང་ལ་བསམ་བློ་ཞིག་བཏང་ནས་ད་ལྟ་དེ་ཚོ་དེ་སྤུ་གུ་གི་བློ་དང་ཁམས་དང་མོས་པ་དང་བསྟུན་ནས་སྤུ་གུ་ལ་ཡང་སེམས་ཤུགས་སྐྱེད་ནས་སློབ་སྦྱོང་ལ་སྤྲོ་བ་སྐྱེ་དགོས་བསམ་བློ་བཏང་ནས་ཡང་ཅིག་ཤུགས་ཀྱིས་རྒྱག་པ་ཡིན་ན་ཡང་ཐབས་ཤེས་གསར་པ་རག་གི་ཡོད་རེད། དཔེར་ན་མི་གི་སེམས་ཟེར་མཁན་དེ་དཔེ་ནུས་པ་ཆེན་པོ་རེད་བ། ཨ་ནི་མི་ལ་ལྷན་སྐྱེས་ཀྱི་ནུས་པ་དེ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད། ངས་བསམ་ན་དེ་འདྲ་གི་བསམ་བློ་ཡོད་པ་ཙམ་གྱིས་ཕ་མ་ལ་བསམ་བློ་དེ་ཡོད་པ་ཙམ་གྱིས་སྤུ་གུ་སློབ་སྦྱོང་ལ་ཕན་ཐོགས་རེད་དྲན། ལགས་སེ། རིན་པོ་ཆེ་སྙིང་ཐག་པ་ནས་བཀའ་དྲིན་ཆེ། རིན་པོ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ། ལྷན་རྒྱས་མི་སེར་གྱིས་དེ་དྲ་ཐོག་སྒང་ཕེབས་པ་དང་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སེ། རིན་པོ་ཆེ་ཞུ་བོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། རིན་པོ་ཆེ། ཐུགས་རྗེ་ཆེ།